བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་ཕྱག་འཚལ་ལོ། གང་གི་བློ་གྲོས་འདི་ཉིད་དྲི་བྲལ་ཉི་ཟླ་རྣམ་དག་རབ་གསལ་བས། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་བྱེད་ཉིད། སྲིད་པའི་མཚོ་རུ་མ་རིག་མུན་སེལ་སྡུག་བསྔལ་རྒྱུ་སེལ་བའི། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ་ཡན་ལག་དྲུག་ཅུའི་དབྱངས། འགྲོ་དང་རྗེས་འགྲོ་ཉོན་མོངས་གཉིད་ལོག་ལས་ཀྱི་ལྕགས་སྒྲོག་སྒྲོལ་མཛད་ཅིང་། མ་རིག་མུན་སེལ་སྡུག་བསྔལ་བཤེས་གཉེན་ཆུ་ཟེར་རེ་རེ་ན། མདུན་ནས་བདག་ཅག་ས་བཅུ་མཐའ་སེལ་ཡོན་ཏན་ཕུན་ཚོགས་རྒྱལ་སྲིད་ཐོབ། བཅུ་ཕྲག་བཅུ་དང་12་ཉིད་ནས་བདག་བློ། འཇམ་པའི་དབྱངས་ལ་འདུད། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཙན་དན་གྱི་སྐྱེས་རབས་འོད་ཟེར་གྱིས། བདག་བློ་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། གང་ཚེ་ལྟ་བ་དུལ་བ་ཅུང་ཟད་བྲི་བར་འདོད་ན་ཡང་། མགོན་པོ་འཇམ་དབྱངས་མཐོང་བར་ཤོག། ད་ང་ཚོའི་དེབ་དེ་ཤོག་གྲངས་དྲུག་པ། ད་ཆོས་བྱས་པ་ཡིན་ན། ཚེ་འདིའི་དཀའ་ངལ་སེལ་འགྲོ་གི་རེད། ད་འདི་ངེས་ལས་འགྲོ་རེད་བ། ད་ཚེ་ཆོས་བྱས་པ་ཡིན་ན་ཚེ་འདི་ཙམ་མ་ཚད། སྐྱེ་བ་ཕྱི་མ་ལ་ཕན་གྱི་རེད་ཟེར་གྱི་ཡོད་རེད་བ། འོ་ད་འདི་རྒྱུ་མཚན་དེ་བཤད་དགོས་རེད། སྐྱེ་བ་ཕྱི་མ་ལ་ཕན་སྟངས་དང་སྐྱེ་བ་ཕྱི་མ་ད་ཡོད་རེད་ཟེར་གྱི་ཡོད་རེད་བ། ང་ཚོ་སྐྱེ་བ་ཕྱི་མ་ཁས་ལེན་གྱི་ཡོད་རེད་བ། འོ་འདི་གི་སྒྲུབ་བྱེད་དེ་དགོས་ཀྱི་ཡོད་རེད། དེ་ལྟར་བྱས་པས་ཚེ་འདི་བདེ་བ་ཙམ་གྱིས་མི་ཆོག། ཚེ་འདི་བདེ་བ་ནི་ཇི་ཙམ་ཞིག་ཆེ་ཡང་མ་ཤི་ཚུན་ཆད་ཀྱི་བདེ་བ་ཙམ་ཞིག་ཡིན་པས། ཚེ་ཇི་ལྟར་རིང་ཡང་ལོ་100་ཙམ། 100་ལྷག་ཙམ་ལས་མི་འོང་བས་དེའི་ཡུན་གྱི་བདེ་བ་ཞིག་ཡིན་ཞིང་ཟེར། ད་སྤྱིར་བཏང་ཆོས་བྱེད་དུས་བ་ལ་བདེ་བ་དེ་ཚེ་འདིའི་གི་དཀའ་ངལ་སེལ་གཅིག་པོ་གི་ཆེད་དུ་བྱས་པ་ཡིན་ན་ཨ་ནི་རྒྱ་ཆུང་དྲགས་རེད། ཚེ་འདིའི་གི་ཚེ་ཚད་དེ་སྤྱིར་བཏང་མ་ཤི་ཚུན་ཆད་ཨ་ནི་ཚེ་རིང་ཤོས་དེ་ལ་ལོ་100་ཙམ་ཅིག་ལས་བསྡད་ཀྱི་མ་རེད། དེ་འདྲ་ཅིག་གི་ཆེད་ཀྱི་བདེ་བ་ཡོང་ཡག་གི་ཆེད་དུ་ལ་ཆོས་བྱས་པ་ཡིན་ན་ཨ་ནི་ཆོས་དེ་ཡོང་གི་ཡོད་མ་རེད་ཟེར་ལོ། སྤྱིར་བཏང་འདི་རེད། ད་ནང་པ་སངས་རྒྱས་པའི་གི་ཆོས་ཅིག་ཡོད་རེད་བ། སྐྱེས་བུ་ཆུང་ངུ། འབྲིང་། སྐྱེས་བུ་ཆེན་པོ་ཟེར་གྱི་ཡོད་རེད། ད་མ་མཐའ་ལ་ཡང་སྐྱེས་བུ་ཆུང་ངུ་དེ། སྐྱེས་བུ་ཆུང་ངུ་ཟེར་དུས་བ་ལ། སྐྱེ་བ་ཕྱི་མ་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེས་ན་ང་ལ་སྡུག་བསྔལ་ཡོང་ས་རེད་ཞེས་འདུག། དེ་ལས་ཡང་མི་དང་ལྷ་དང་ལྷ་མ་ཡིན་སྐྱེས་ན་བསམ་པའི་ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་ཡ་ཅིག་ཡོད་རེད། དེ་ཕྱིར་མ་མཐའ་ལ་ཡང་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་མ་མཐའ་ལ་ཡང་སྐྱོ་ཤོས་དེ་ཡིན་པས་ན་སྐྱེས་བུ་ཆུང་ངུ་ཟེར་ལབ་པ་ཡིན་ན་ཡང་སྐྱེ་བ་ཕྱི་མ་ཕན་ཆད་ལ་གཞི་བཞག་དགོས་རེད་ཟེར་ལབ་རེད། སྐྱེ་བ་ཕྱི་མ་ཕན་ཆད་ལ་བསམ་བློ་བཏང་ཡིན་ཅིག། སྐྱེས་བུ་འབྲིང་ཟེར་མཁན་དེ་འགྲོ་བ་དྲུག་གནས་ཐ་དད་ལས་རང་ཉིད་གཅིག་པུ་ཡང་ཐར་ཡག་གི་བསམ་བློ་ཅིག་བཏང་གི་རེད་གསུང་གི། སྐྱེས་བུ་ཆེན་པོ་ཟེར་དུས་བ་ལ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་འགྲོ་བ་དྲུག་གི་སེམས་ཅན་ཐམས་ཅད་འཁོར་བ་ངན་སོང་སྡུག་བསྔལ་ལས་བྲལ་ཡག་ཆེད་དུ་ལ་ཆོས་བྱེད་ཀྱི་རེད། དེ་ཡིན་དུས་བ་ལ། ཚེ་ཕྱི་མ་ལ་ཕན་ན་ཆོས་ཡིན་ས། ཉོན་མོངས་པ་གི་གཉེན་པོ་འགྲོ་ན་ཆོས་ཡིན་ས། ད་ཉོན་མོངས་པ་གི་གཉེན་པོ་འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་ཕྲག་དོག་འདོད་པ་ཆུང་རུ་མ་འགྲོ། ཚེ་ཕྱི་མ་ཕན་ཆད་ཀྱི་བསམ་བློ་དེ་ཡང་ཀུན་སློང་དེ་ཡག་པོ་ཅིག་མེད་པས་ན་ཨ་ནི་ཆོས་བྱས་པའི་ཁོངས་སུ་འདུ་གི་མ་རེད་ཟེར་ལ་རེད་ད། བློ་སྦྱོང་གི་ནང་ལ། དེ་ཡིན་དུས་ད་ང་ཚོ་ཁྱེད་རང་ཚོ་ལ་ངས་དེ་ལབ་དགོས་དྲན་སོང་། ཁྱེད་རང་ཚོ་ད་ཞེ་པོ་ཞེ་པོ་ཅིག་ད་གང་ཤེས་ཡིན་ན་ཡང་འདི་གི་དཔེ་ཆ་འདི་གི་དོན་དག་འདི་ཧ་གོ་ཐུབ་པ་ཤོག། དཔེ་ཆ་འདི་གི་དོན་དག་འདི་ཧ་གོ་ནས་སོ་སོ་གང་ཤེས་པ་ཅིག་ཉམས་ལེན་བྱེད་ཐུབ་པ་ཤོག་བསམ་པའི་བསམ་བློ་ཅིག་འཁྱེར་དགོས་རེད། ངས་ཀྱི་ཡ་ད་ཁྱེད་རང་ཚོ་ལ་མ་འདི་མ་ང་ཚོ་ཆོས་གྲོགས་ཡིན་དུས་བ་ཆོས་གྲོགས་ངོ་ཤེས་པ་ཡིན་དུས་བ་ལ་ད། གང་ཤེས་ཤེས་ཅིག་ཁྱོད་ཚོ་ལ་ཕ། སོ་སོ་གི། གང་ཤེས་ཤེས་ཅིག་ཁྱོད་ཚོ་གང་གོ་ཐུབ་ཐུབ་ཅིག། འོ་འདི་གི་ཆེད་དུ་ལ་ནི། བཤད་གི་ཡོད། དེ་ཡིན་དུས་བ་ལ་ཨ་ནི་ཚེ་འདི་ལ་ག་ཚོད་རིང་ན་ལོ་100་ཚུན་ཆོད་མི་ཤི་ཡོད་མ་རེད། ད་བོད་པ་ད་ཕལ་ཆེར་ལོ་100་ཟེར་དེ་ཉིད་དཀོན་པོ་ཞེ་པོ་ཅིག་རེད་བ། ཨ་ནི། ཚེ་ཕྱི་མ་ཤུལ་ཐག་རིང་བས་ས། ད་ཚེ་ཕྱི་མ་དེ་ཤུལ་ཐག་རིང་པོ་ཞེ་པོ་ཅིག་རེད་ཟེར་ལ་རེད། ད་སངས་མ་རྒྱས་ན་ན། ད་འཁོར་བ་ལ་སྐྱེས་བསྡད་དགོས་རེད་ང་ཚོ། ཤུལ་ཐག་རིང་ཟེར་གྱི་ཡོད་རེད་བ། ད་ང་ཚོ་སྐྱེ་བ་སྔ་མ་ལ་མཐའ་ཡོད་མ་རེད་ལ་རེད། སྐྱེ་བ་སྔ་མ་ལ་མཐའ་ཡོད་མ་རེད། བཟང་སྤྱོད་སྨོན་ལམ་ནང་ལ་ཡོད་བ། ནམ་མཁའི་མཐའ་གཏུགས་གྱུར་པ་ཇི་ཙམ་དུ། སེམས་ཅན་མ་ལུས་མཐའ་ཡས་ཇི་བཞིན་ཏེ་ལབ་རེད་བ། འོ་ད། ཕར་ཕྱིན་གྱི་ནང་ལ་སྐྱེ་བ་ལ་མཐའ་མེད་པའི་འཁོར་བ་ལ་མཐའ་མེད་པའི་སྒྲུབ་བྱེད་ཅིག་དེ་དགོས་རེད། ནམ་མཁའ་ལ་མཐའ་འདི་འདྲ་ཅིག་ཡོད་རེད་ཟེར་ལབ་བཤད་ཡ་མི་འདུག་བ། དེ་འདི་བ་ང་ཚོ་གི་འཁོར་བ་ལ་ཡང་སྐྱེ་བ་སྔ་མ་འདི་ལེན་རེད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 ་ཟེར་མཐའ་ཁྱོན་ནས་ཡོད་མ་རེད་ལ། ད་ཕྱི་མ་སངས་མ་རྒྱས་པའི་བར་དུ་དགྲ་བཅོམ་པའི་གོ་འཕང་མ་ཐོབ་བར་དུ་ལ་ཡང་། དེ་ལས་ཤེས་ཡང་འགྲོ་བ་རིགས་དྲུག་གནས་གང་རུང་ཅིག་ལ་སྐྱེས་ཡང་དེ་འདྲ་ཞིག་ནས་སྐོར་ར་རྐྱང་རྐྱང་འཁོར་བྱས་བསྡད་བསྡད་དགོས་རེད་གསུང་གི་ཡོད་རེད། དེ་ཡིན་དུས་བ་ལ། ཚེ་འདི་དང་ཚེ་ཕྱི་མ་གཉིས་ཀྱི་ནང་ལས་ཚེ་ཕྱི་མ་ཤུལ་དང་རིང་བའི་དེའི་དོན་ཞིག་སྒྲུབ་དགོས་པས་ས། ཚེ་ཕྱི་མ་གི་དོན་དག་སྒྲུབ་དགོས་རེད་གསུངས་རེད། ཚེ་རབས་ཕྱི་མ་རྣམས་སུ་བདེ་བ་ཐོབ་ཐབས་དང་ས་སྡུག་བསྔལ་སྤོང་ཐབས་ཤིག་ལ་འབད་དགོས་ས། ད་ད་ལྟ། འདི་ལ་རེད་བ། སྔ་མ་གང་བྱས་ད་ལྟའི་ལུས་ལ་ལྟོས། སྐྱེ་བ་སྔ་མ་ག་རེ་ཅིག་བྱས་ཞུས་མི་དེ་ཡང་ངས་ད་ལྟ་གི་སོ་སོ་གི་གཟུགས་པོ་ལ་བལྟས་ནས་ཧ་གོ་གི་རེད་ཟེར་ལ་རེད། ཁ་ཤས་ང་ཚོ་དབང་པོ་ཡན་ལག་ཚང་བས་ཁ་ཤས་དབང་པོ་ཡན་ལག་མ་ཚང་བསྡད་འགྱོ། ཅིག་ཟས་ནོར་ལོངས་སྤྱོད་དུ་བ་ཡ་ཀོང་སི་སི་མེད་བསྡད་འགྱོ་སྐྱོ་བོ་ཞེ་པོ་ཅིག་ཡོད་རེད་བ། སྐྱེ་བ་སྔ་མ་བསོད་ནམས་མ་བསགས་པའི་གི་དུས་རེད་ཟེར། ད་ཕྱི་མ་གང་འགྲོ་ད་ལྟའི་སེམས་ལ་ལྟོས་ཟེར། སྐྱེ་བ་ཕྱི་མ་ཡག་ག་ཅིག་དང་སྡུག་ག་ཅིག་ལ་འགྲོ་མ་འགྲོ་ཟེར་དེ་ད་ལྟ་སོ་སོ་ལག་པ་ལ་ཡོད་རེད་ད་ཟེར་ལབ་དགོས་རེད། སོ་སོ་གི་ལག་པ་ལ། ད་ཁ་ཤས་ཀྱིས་སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཅིག་ཐོབ་པར་ཤོག་ཟེར་ད་ཅིག་སྐྱེ་བ་ཕྱི་མ་ད་ལྟའི་འདི་ལས་ལྷག་ཙམ་ཅིག་བྱེད་དེ་བྱེད་ཡ་ཡོད་མདོག་མདོག་འདྲ་བོ་བྱས་ཅིག་སྐྱེ་བ་ཕྱི་མ་མི་ལུས་ཐོབ་པར་ཤོག་ཟེར་བཤད་ཡ་ཅིག་ཡོད་རེད་བ། དེ་ནི་རྒྱབ་རྒྱབ་རྒྱབ་ཆུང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 ་རེད་ལ་རེད། ད་ལྟའི་ཐོབ་བསྡད་རྒྱུ་གི་མི་ལུས་འདི་ཆུད་ཟོས་བཏང་བྱས་ཆོས་མ་བྱས་པ། ལས་དགེ་བ་མ་བསགས་པ་བརྣག་སེམས་གནོད་སེམས་ཁོང་ཁྲོ་ང་རྒྱལ་ཕྲག་དོག་ཞེ་སྡང་འོང་དུས་ཕར་བཏང་། ད་སྐྱེ་བ་ཕྱི་མ་ཅིག་ལ་ཡོད་པ་ཤོག་ཟེར་ལབ་དེ་འདི་བ་ལ་ད་དེ་རྦད་དེ་དགོས་རེད་རྫུན་མ་རེད་གསུང་དགོས་རེད། ད་ལྟའི་ཡོད་བསྡད་རྒྱུ་གི་མི་ལུས་འདི་སོ་སོ་གི་གང་ཁོམ་ཁོམ་གང་ཐུབ་ཐུབ། ཁ་འདོན་དགེ་སྦྱོར་བྱས་དང་མ་ཎི་བགྲང་ཐུབ་ཡིན་ན། ད་སོ་སོ་ཤི་ཚར་དུས་བ་ལ་མི་བརྒྱ་ཕྲག་གཅིག་གི་མ་ཎི་བགྲང་བ་ལས་སོ་སོ་བསྡད་བསྡད་པའི་སྐབས་ལ་མ་ཎི་ཕྲེང་སྐོར་གཅིག་བགྲང་བ་དེ་ད་ཕན་ཡོན་ཆེ་ཡོད་རེད་གསུང་གོ། སྡུག་བསྔལ་སྤོང་ཐབས་ཀྱི་ཐབས་ལ་འབད་དགོས་ཤིང་ས། དེ་ཡང་ས། ཆོས་ཀྱི་ཐོག་ནས་སྒྲུབ་པ་མ་གཏོགས་ས། བྱ་སྤྱོད་གཞན་གྱི་ཐོག་ནས་སྒྲུབ་ཐབས་གཏན་ནས་མེད་ས། ད་སྐྱེ་བ་ཕྱི་མ་གི་བདེ་སྐྱིད་སྒྲུབ་ཡ་དེ་བདེ་བ་སྒྲུབ་ཡ་དེ་ཆོས་ཀྱི་ཐོག་ལས་སྒྲུབ་པ་མ་གཏོགས། གཞན་གྱི་བྱ་སྤྱོད་ལས་ཀ་གཞན་གྱི་ཐོག་ལས་སྒྲུབ་ཡ་ཡོད་མ་རེད། ད་གནོད་པ་བྱས་ནས་སྡུག་བསྔལ་སྤོང་ཡ་ཡོད་མ་རེད་ཟེར་ལབ་རེད་བ་ཁ་སང་། འགྲོ་སོང་ང་། སོ་སོ་ལ་བདེ་བ་ཡོང་ཡ་ཆེད་དུ་གཞན་ལ་གནོད་སྐྱེལ་བ་ཡིན་ན་དགེ་བ་རེད། ཨ་ནི་སོ་སོ་ལ་བདེ་བ་ཡོང་ཡ་ཆེད་དུ་ལ་བདེ་བའི་གི་རྒྱུ་དགེ་བ་ཅིག་སྒྲུབ་དགོས་རེད་གསུང་གི་ཡོད་རེད་བ། ཡིན་ཙང་དགེ་བ་སྒྲུབ་ཡ་དེ་ནང་པའི་གི་ཆོས་ལས་ལྷག་ཙམ་ཅིག་ཡོད་མ་རེད། དེ་ཡིན་དུས་བ་ལ་སྐྱེ་བ་ཕྱི་མ་རྣམས་སུ་ཡང་གཏན་གྱི་བདེ་བ་ཅིག་སྒྲུབ་དགོས་ཀྱི་བཅུག་ན་ནང་ཆོས་དེའི་སྟེང་ལ་སྒྲུབ་དགོས་རེད་ཟེར། དེར་སྐྱེ་བ་ཕྱི་མའི་དོན་སྒྲུབ་དགོས་པ་བཤད་སྐབས་སུ་ད་སྐྱེ་བ་ཕྱི་མ་ཚེ་འདི་ལས་སྐྱེ་བ་ཕྱི་མ་གལ་ཆེ་གི་རེད་ད། སྐྱེ་བ་ཕྱི་མའི་གི་དོན་སྒྲུབ་དགོས་རེད་ཟེར་བཤད་པའི་སྐབས་སུ་ལ་ས། སྐབས་སུ་ལ། དེ་ནས་བཤད་པ་ཡིན་ན། ཆོས་མི་ཤེས་པའམ་ས། ཆོས་ཕྲན་བུ་ཤེས་ཀྱང་རྒྱུ་མཚན་དཔྱིས་ཕྱིན་པ་མ་ཤེས་པ་འགའ་ཞིག་གི་བསམ་པ་ལ་ས། ད་སྐྱེ་བ་ཕྱི་མའི་གི་དོན་དག་སྒྲུབ་དགོས་རེད་ད་ཟེར་ལབ་དུས་བ་ལ་ཆོས་མ་ཤེས་དེ་ཉིད། ཆོས་ཀྱི་ཕྲ་ལ་ཕྲན་བུ་ཞིག་ཤེས་པ་ཡིན་ན་ཡང་རྒྱུ་མཚན་ཡང་དག་པ་མ་ཤེས་པ་གི་བསམ་བློ་ག་རེ་འཁོར་གི་རེད་ཟེར་ན། ད་ལྟའི་སེམས་འདི་ལུས་ལ་བརྟེན་ནས་སྐྱེས་པ་ཙམ་ལས་ས། ད་ད་ལྟ་ང་ཚོ་ལ་ནང་ལོགས་ལ་སེམས་ཅིག་ཡོད་རེད་བ། སེམས་འདི་སོ་སོའི་ལུས་པོ་ལ་བརྟེན་ནས་སྐྱེས་རེད་ད་ཟེར་ལབ་དགོས་རེད། སྐྱེ་བ་སྔ་མ་མེད་པའི་སྒྲུབ་བྱེད་བཀོད་དགོས་རེད། སྐྱེ་བ་སྔ་ཕྱི་རང་གི་མངོན་སུམ་གྱིས་མ་མཐོང་བའི་མེད་སྙམ་པ་ཡོང་སྲིད་ས། ད་རྒྱང་འཕེན་པ་ཟེར་ཆོག་རེད། རྒྱ་གར་ན་རྒྱང་འཕེན་པ་ཟེར་དུས་བ་ལ། ཚེ་འདི་གི་སྟེང་ལ་ག་རེ་བྱེད་ཐུབ་སོང་ན་ཁེ་བཟང་རེད་ད། སྐྱེ་བ་སྔ་མ་ཡོད་མ་རེད། ཕྱི་མ་ཡོད་མ་རེད། དེ་འདྲའི་གི་བསམ་ཚུལ་དེ་ཡོད་ན་མངོན་སུམ་དུ་མཐོང་དགོས་པ་ལས་མི་འདུག་ག་ཟེར་ལ། ད་ཁོང་རྒྱང་འཕེན་པ་ཟེར་དེ་གི་བློ་ལ་མིག་གི་མངོན་སུམ་དང་རྣ་བའི་མངོན་སུམ་དང་སྣ་དང་ལྕེ་དང་ལུས་དེ་གི་མངོན་སུམ་ཅིག་ཡོད་རེད་བ། མངོན་སུམ་དུ་མཐོང་ཟེར་དུས་ང་ཚོ་ཆུ་དེ་འདྲ་བོ་མིག་གིས་མངོན་སུམ་དུ་མ་མཐོང་ན་ཁང་པ་ཕིང་དེའི་ནང་ལ་བཞག་བཤད་པས་ན་མིག་གིས་མཐོང་ཐུབ་ཀྱི་མི་འདུག་བ། དེ་ལ་མངོན་སུམ་དུ་མཐོང་བ་ཟེར་ལ། ད་རྟོག་པ་ཟེར་གྱི་ཡོད་རེད། ཆུ་དེ་ངེད་ཀྱི་ཕར་ཕྱོགས་ཁང་པའི་ནང་བཞག་ཞུས་པས་ན་ཡང་། འདི་འདྲའི་བསམ་བློ་འདི་ནི་ཨོ་ངེད་ཀྱི་ཆུ་དེ་ཕི་ལ་བཞག་ཞུས་ད་བསམ་པའི་གི་བཞག་སྟངས་དང་ཆེ་ཆུང་གང་འདྲ་བྱུང་མི་ཆ་ཚང་བསམ་བློ་འཁོར་ཐུབ་ཀྱི་འདུག་བ། དེ་ལ་རྟོག་པ་ཟེར། རྟོག་པ་ཟེར། ད་ཁོ་འདི་ཁས་ལེན་དགོས་མ་རེད། ཡོད་ན་མངོན་སུམ་དུ་མཐོང་དགོས་ཀྱི་རེད། སྐྱེ་བ་ཕྱི་མ་མི་འདུག་ག་མངོན་སུམ་དུ་མཐོང་གི་མི་འདུག་ད་ཁ་ཤས་ལབ་ཀྱི་འདུག་སྐྱེ་བ་ཕྱི་མ་དང་སྔ་མ་ག་ཡོད་རེད། ད་མཐོང་ཡ་ཁོ་རེ་མི་འདུག་ག་ཟེར་མཁན་འདྲ་བོ་ལབ་མཁན་ཡོད་རེད་བ། དེ་འདོད་པ་གཅིག་རེད། ཡོད་ན་མངོན་སུམ་དུ་མཐོང་དགོས་པ་ཟེར། ད་དེ་ཡོད་ལས་བཀག་ཡོང་གི་རེད་ད། ད་ལྟ་དེ་ཁ་ཆེ་གི་འདོད་པ་གཅིག་རེད། དེ་རྟགས་ཅིག་བརྒྱབ། ཁ་ཅིག་འདུག་པ་གཅིག་རེད། ཡུལ་སྣང་མངོན་སུམ་དུ་མཐོང་དགོས་པར་བསམ་པའམ་ཟེར་གྱི་འདུག་དེ་གཅིག་རེད་འདུག་པ་གཅིག་ཡང་ན་ཟེར་དུས་བ་ལ་ཡང་སྐྱེ་བ་སྔ་ཕྱི་མེད་པ་དེ་ཉིད་གཅིག་གི། སེམས་ནི་ལུས་ལ་བརྟེན་ནས་སྐྱེ་ས། ད་སེམས་ཟེར་གྱི་འདུག་ང་ཚོ་བསམ་བློ་འཁོར་སྡོད་ཡ་ཅིག་ངའི་གི་སེམས་ཟེར་གྱི་འདུག་ངའི་གི་སེམས་ཟེར་དེ་ངའི་གི་ལུས་ལ་བརྟེན་ནས་སྐྱེས་རེད་ད་ཟེར་ལབ་དགོས་རེད། ད་སྐྱེ་བ་སྔ་མ་མེད་པའི་སྒྲུབ་བྱེད་བཀོད་དགོས་རེད། ལུས་འདི་ག་ལས་སྐྱེས་རེད་ཟེར་ན་ལུས་ནི་འབྱུང་བ་ཆེན་པོ་བཞི་ལ་བརྟེན་ནས་བྱུང་བ་ཡིན་པས་སྐྱེ་བ་སྔ་མ་མེད་པ་དང་ས། ལུས་འདི་འབྱུང་བ་ཆེན་པོ་བཞི་ཟེར་དུས་བ་ལ་ས་ཆུ་མེ་རླུང་བཞི་ལ་འབྱུང་བ་ཆེན་པོ་བཞི་ཟེར་ལབ་དགོས་རེད། ད་ང་ཚོ་དྲོད་དེ་མེ་གི་ནང་ལ་འགྲོ་གི་ཡོད་རེད། དབུགས་དེ་རླུང་གི་ནང་ལ་འགྲོ་གི་ཡོད་རེད། གཅིན་པ་དང་ཁྲག་དུ་བ་ད་ཆུ་གི་ནང་ལ་འགྲོ་གི་རེད། ཤ་དང་རུས་པ་དུ་བ་ཨ་ནི་ས་གི་ནང་ལ་འབྱུང་བ་ཆེན་པོ་བཞི་ཟེར་དེ་འདི་བྱས་པ་རེད། ལུས་པོ་དེ་འབྱུང་བ་ཆེན་པོ་བཞི་ལ་བརྟེན་ནས་སྐྱེས་རེད། སེམས་དེ་ལུས་ལ་བརྟེན་ནས་སྐྱེས་རེད་ཟེར་ལབ་དགོས་རེད། ད་སྐྱེ་བ་ཕྱི་མ་ཡོད་མ་རེད། འཆི་བའི་ཚེ་ལུས་ནི་འབྱུང་བ་ཆེན་པོ་བཞི་ལ་ཞེས་དང་ས། ལུས་དེ་ཤི་འགྲོ་དུས་བ་ལ་མེ་བརྒྱབ་དུས་བ་ལ་ལུས་དེ་དེ་ག་རེད་བ། ཐལ་བ་གི་ངོ་ལ་འགྲོ་ཤེས་དགོས་རེད། དྲོད་དེ་ཕར་རླུང་གི་ནང་ལ་འགྲོ་ཤེས་དགོས་རེད། ཁོ་དེ་ག་རང་ཕར་ཐིམ་འགྲོ་དགོས་རེད་བ། འབྱུང་བ་སོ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 ་ལ་ཐིམ་འགྲོ་དགོས་རེད་བ། སེམས་ནི་ནམ་མཁའ་ལ་འཇའ་ཡལ་བ་ལྟར་གྱུར་པས་སྐྱེ་བ་ཕྱི་མ་མི། སྐྱེ་བ་ཕྱི་མ་ཟེར་བ་མི་སྙམ་པ་ཡིན་ས། བློ་ལུས་ལ་བརྟེན་པར་འདོད་པའི་བསམ་པ་བསམ་ཚུལ་ཧང་ད་སྐྱེ་བ་ཕྱི་མ་ཡོད་མ་རེད་ད། རྒྱུ་མཚན་གཅིག་མངོན་སུམ་དུ་མཐོང་ཡ་མི་འདུག་བ་ཟེར་རྒྱུ་མཚན་གཅིག་བཀོད་སོང་ང་། ད་གཉིས་པ་དེ་ལ་སྐྱེ་བ་ཕྱི་མ་དང་སྔ་མ་ཡོད་མ་རེད། སེམས་ལུས་ལ་བརྟེན་ནས་སྐྱེས། ལུས་འབྱུང་བ་ཆེན་པོ་བཞི་ལ་བརྟེན་ནས་སྐྱེས། ཤི་འགྲོ་དུས་བ་ལ་ལུས་དེ་འབྱུང་བ་ཆེན་པོ་བཞི་ལ་ཕར་ཐིམ། སེམས་དེ་ནམ་མཁའ་ལ་འཇའ་ཡལ་བ་ནང་བཞིན་ཡལ་འགྲོ་གི་རེད། སྐྱེ་བ་སྔ་མ་འདི་རེད་ཟེར་དང་ཕྱི་མ་ཟེར་གྱི་ཡོད་མ་རེད་ད་ཟེར། ད་འདོད་ཚུལ་གཉིས་པ་དེ་རེད། འདོད་པ་གཉིས་པ་དེ་ཁ་ཅིག་འདོད་པ་གཉིས་པ་དེ་རེད། ད་ཆང་དང་ཆང་གི་ནུས་པ། ད་འདི་ལ་ངོ་དེ་ཆང་དང་ཆང་གི་ནུས་པ་ཟེར་དོ། རྒྱུ་དང་འབྲས་བུ་མི་མཐུན་པའི་དཔེ་བཀོད་བྱས། དཔེ་བཀོད་བྱས་སྐྱེ་བ་སྔ་མ་དང་ཕྱི་མ་ཡོད་མ་རེད་ད་ལབ་དགོས་རེད། འདི་གཉིས་ཆ་འདི་གའི་འདོད་པ་ཚང་མ་གི་སྐྱེ་བ་སྔ་མ་དང་ཕྱི་མ་མེད་པ་གཞི་བཞག་འགྲོ་དགོས་རེད། ཆང་དང་ཆང་གི་ནུས་པ། སྨྱོ་བྱེད་གཉིས་བཞིན་དུ་ས། ལུས་ཀྱི་བདག་ཉིད་ཡིན་པ་སེམས་པ་ས། ད་ཆང་ཟེར་གྱི་འདུག་ཆང་དེ་ལ་ཁོ་བཏུངས་པས་ན་མི་ལ་ར་བཟི་ནས་སྨྱོ་འགྲོ་བའི་ནུས་པ་ཅིག་ཡོད་རེད་བ། དེ་ནང་བཞིན། ད་དེ་བདག་ཉིད་ལབ་འདུག་དེ་ཡོན་ཏན་གྱི་ཚུལ་དུ་བསྟན་པ་ཡིན་ཟེར་གྱི་ཡོད་རེད། ད་རྣམ་འགྲེལ་ནང་ལ་ན་ཆང་དང་ཆང་གི་ནུས་པ་དེ་ལུས་ཀྱི་བདག་ཉིད་ཡིན་པས་ཟེར། བདག་ཉིད་ཀྱི་བསྟན་ཚུལ་བཞག་གི་འདུག་ད་འདི་ག་རེ་ལབ་དགོས་ཟེར་ན། ལུས་འདི་ཆང་ལ་དཔེ་བྱ། ཆང་གི་སྨྱོ་ཡས་དེ་སེམས་ལ་དཔེ་བྱ་ནས། ཡོན་ཏན། སེམས་འདི་ལུས་ཀྱི་ཡོན་ཏན་རེད་ད་ལབ་དགོས་རེད། ད་ཧ་གོ་སོང་ང་། སེམས་འདི་ལུས་ཀྱི་ཡོན་ཏན་རེད། སྐྱེ་བ་སྔ་མ་ལས་མ་རིགས་འདྲ་འདྲ་བོ་ཅིག་དང་སྐྱེ་བ་ཕྱི་མ་ལ་རིགས་འདྲ་ཕྱི་མ་འགྲོ་ཡ་ཅིག་གི་དེ་ཡོད་མ་རེད་ད་ལབ་དགོས་རེད། ད་འདོད་པ་གསུམ་འགྲོ་སོང་ང་། སྐྱེ་བ་སྔ་ཕྱི་མེད་པས། སྒྲོན་མེ་དང་སྒྲོན་མེའི་འོད་བཞིན། ཡིད་དེ་ལུས་ཀྱི་འབྲས་བུ་ཡིན་པར་སེམས་པ་དང་ས། ད་ཡང་འདི་འདོད་པ་གཞན་དག་ཅིག་བཀོད་དགོས་རེད། རྒྱུ་མི་མཐུན་པ་ལས་འབྲས་བུ་མི་མཐུན་པ་བྱུང་བའི་དཔེ་དེ་བཀོད་དགོས་རེད། སྒྲོན་མེ་ཟེར་དུས་བ་ལ་ང་ཚོ་མཆོད་མེ་ཕུལ་གི་འདུག་བ། མཆོད་མེ་ཕུལ་དུས་བ་ལ་འདི་ལ་ཡང་འོད་ཅིག་སླེབས་ཡོང་གི་འདུག་བ། འདི་དང་གཅིག་པ་རེད་ད། སེམས་ཟེར་དང་ཡིད་ཟེར་དེ་ཡིད་བློ་རྟོག་པ་ཟེར་དེ་ལུས་ཀྱི་འབྲས་བུ་རེད་མ་གཏོགས་ལ། སྐྱེ་བ་སྔ་མ་ལས་འདི་ལས་འོང་ཡ་གཅིག་དང་། འདི་ལས་ཕྱི་མ་ལ་འགྲོ་ཡ་གཅིག་ཡོད་མ་རེད་ད་ཟེར་ལབ་དགོས་རེད། ཁོ་རང་མར་མེ་ཤི་འགྲོ་དུས་བ་ལ་འོད་དེ་ཤི་འགྲོ་གི་རེད་ད་ཟེར་ལབ་དགོས། ཁོ་རང་འབྲས་བུ་ཤའང་འབྲས་བུ་རྒྱུ་མི་མཐུན་པ་ལས་འབྲས་བུ་མི་མཐུན་པ་བྱུང་བའི་དཔེ་བཀོད་དགོས་རེད། ད་རྒྱུ་མཚན་བཞི་པ་དེ་རེད་ད། རྩིག་པ་དང་དེའི་རི་མོ་བཞིན་དུ་ས། ཡིད་དེ་ལུས་ཀྱི་ཡོན་ཏན་དུ་གྱུར་པར་བསམ་པ་སོགས། འདི་ལྟར་བདག་ཉིད་གཅིག་ཟེར་དེ་རེད། ཡོན་ཏན་ཟེར་དེ་ཚ་བོ་བདག་ཉིད་གཅིག་བསམ་པ་སོགས་ཡང་སྙིང་ཚེ་འདི་སྐྱེས་མ་ཐག་པའི་གི་སེམས་དེ་རིགས་མཐུན་སེམས་ལས་སྐྱེ་མི་དགོས་པ། རིགས་མི་མཐུན་པའི་སེམས་མེད་ཀྱི་འབྱུང་བ་ལས་སྐྱེ་སྟེ་ས། དཔེར་ན། ད་འདི་ལབ་དགོས་རེད། ང་ཚོ་རྩིག་པ་དང་རྡོ་ལ་རྡོ་གི་རི་མོ་ཡོང་གི་འདུག་བ། རྡོ་དང་རྡོ་གི་རི་མོ་ནང་བཞིན་རེད་ཟེར། རང་བཞིན་གཅིག་པའི་གི་བསྟན་ཚུལ། བདག་ཉིད་གཅིག་པ། སྐྱེ་བ་སྔ་ཕྱི་ཡོད་མ་རེད། ཁོ་ར་རྡོ་ཡིན་དུས་བ་རྡོ་ཁོ་ར་སླེབས་དུས་ལས་ར་རྡོ་གི་འདི་ལ་རི་མོ་ཐོགས་འདུག་བ། རྡོ་ཆགས་དུས་བ་ལ་རྡོ་འདི་གི་རི་མོ་དེ་ཡང་ཆགས་འགྲོ་གི་འདུག་བ། ཤི་འགྲོ་དུས་བ་ལ་སེམས་དེ་ཡང་མེད་པ་ཆགས་འགྲོ་གི་རེད་མ་གཏོགས་སེམས་དེ་ལུས་དེ་མེ་ལ་སྲེག་ནས་སེར་བ་ལ་གཡུག་ཉ་ལ་སྤྲད་དགོས་ན་ཅིག་སྤྲད་ནས་མེད་པ་བཟོས་ཚར་དུས་བ་ལ་སེམས་དེ་ཡང་བསྐྱར་ཅིག་ཕྱི་མ་ཅིག་ལ་འགྲོ་ཡ་ཡོད་མ་རེད། སེམས་དེ་འདི་ག་རང་མེད་པ་ཆགས་འགྲོ་གི་རེད་ཟེར་ལབ་རེད། དཔེར་ན། ཆང་ལས་སྨྱོ་ཆུ་དང་ཟེར། ད་ཡོན་ཏན་གྱི་ཚུལ་དུ་བསྟན་ཚུལ་རེད། མེ་ཤེལ་ལས་མེ་སོགས་ རྒྱུ་ལས་འབྲས་བུ་མི་མཐུན་པ་བྱུང་བ་ལྟར་བསམ་པ་སང་ས། དངོས་གནས་བྱས་ན་ཆང་འདི་ཆུའི་རང་བཞིན་རེད་བ། ཁོ་ཡང་ཡོད། ཁོ་རའི་གི་བྱེད་ལས་ཅིག་གི་ཆ་ལ་མི་སྨྱོ་བཅུག་གི་ཡོད་རེད་བ། ཁོ་མི་མཐུན་པ་ཆགས་ཀྱི་ཡོད་རེད་བ། མེ་ཤེལ་ཟེར་དུས་བ་ལ་ཤེལ་སྒོ་ཅིག་རེད་བ། ཡིན་ན་ཁོ་ལ་ཚ་བ་ཅིག་སླེབས་དུས་བ་ལ་མེ་སླེབས་དགོས་རེད་བ། ཡིན་ད་ཁོ་གཉིས་མཐུན་གྱི་མ་རེད། རིགས་ཁོ་རང་མཐུན་པ་ཆགས་ཀྱི་ཡོད་མ་རེད། ཤེལ་སྒོ་དང་མེ་གཉིས་རིགས་ཁོ་རང་མཐུན་གྱི་ཡོད་མ་རེད་བ། ཡིན་ད་རྒྱུ་དང་འབྲས་བུ་མི་མཐུན་པ་ཟེར། ད་དེ་དེ་ཆེ་རེད། ད་དེ་བཞིན་དུ་རྟོག་གེ་བ་འགའ་ཞིག་གིས་ཟེར་ཏེ། འཇིག་རྟེན་བཀོད་པ་པོ་ཟེར་གྱི་ཡོད་རེད་བ། འཇིག་རྟེན་བཀོད་པ་པོ་ཟེར་དེ་ཡོད་མ་རེད་ཟེར་གྱི། འཇིག་རྟེན་འདི་དཀོན་མཆོག་གི་གཟུགས་རེད་ཟེར་དེ་ཡོད་མ་རེད། ཨ་ནི་ང་ཚོ་སྐྱེ་ཡ་དེ་སྐྱེ་བ་སྔ་མ་ལས་དང་ཉོན་མོངས་པའི་དབང་གིས་སྐྱེ་རེད་ཟེར་གྱི་ཡོད་རེད་བ། དེ་ཡང་ཡོད་མ་རེད་ཟེར། ད་ལས་འབྲས་ལ་སྐུར་བ་འདེབས་པ་ཟེར། དེ་བཞིན་དུ་ཟེར་རྟོག་གེ་བ་འགའ་ཞིག་གིས་སྲན་མ་ཟླུམ་པོ་དང་ཟེར་དུས་བ་ལ་སྲན་མ་རིལ་རིལ་ཅིག་འདུག་བ། སྲན་མ་རིལ་རིལ་དེ་རྒྱུ་དང་རྐྱེན་གང་ལས་བྱུང་མ་རེད། ཁོ་རང་སྐྱེ་ཡོང་དུས་ལས་རེད། རིལ་རིལ་དེ་ག་རེད་ཅེས་འདུག་བ། ཨ་ནི་ཚེར་མ་རྣོན་པོ་དེ་ཚེར་མ་རྣོ་ཡོང་རྒྱུ་དེ་སུ་གཅིག་གིས་རྣོ་གཏོང་རྒྱུ་མ་རེད་ད། ཁོ་རང་ཤིང་གི་དེ་ལས་ཚུར་སླེབས་ཡོང་དུས་ལས་རེད། ཚེར་མ་རྣོན་པོ་དེ་ག་རང་རེད་ཟེར་ལབ་དགོས་རེད། རྨ་བྱའི་མདོངས་ཀྱིས་བཀྲ་བ་སོགས་ལ་བྱེད་པ་པོ་མེད་པ་དང་། ད་བྱ་རྨ་བྱ་དང་སྒྲོ་གུ་སྤུངས་མི་འདུག་བ་ལ་དཔེ་དེ། བྱ་ཕྲུག་དེ་ལ་རི་མོ་འདྲ་མ་འདྲ་ཡོད་རེད་བ། འོ་དེའི་རི་མོ་དེ་སུ་གཅིག་གིས་བཟོ་མཁན་ཡོད་མ་རེད། རྨ་བྱ་ཁོ་རང་སྐྱེས་ནས་འཚར་ཡོང་དུས་ཁོ་རང་ལ་རི་མོ་དེ་ནང་བཞིན་བྱེད་ཀྱི་ཡོད་རེད། དེ་འདུག་བ་ལ་ང་ཚོ་བཟོ་མཁན་ཡོད་མ་རེད་ད། ཨ་མའི་ཁོག་པའི་ནང་ལ་སྐྱེས་ཡོང་དུས་ལས་ར་ལུས་དང་སེམས་གཉིས་ཆ་མཉམ་དུ་བྱས་ནས་སྐྱེས་ཡོང་གི་ཡོད་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད་ད་ཟེར་ལབ་དགོས་རེད་ད་དོན་དག་དེ། ཨ་ནི་ད་དུང་ཁོ་འདི་ལབ་དགོས་རེད་ད། ལས་རྒྱུ་འབྲས་ལ་སྐུར་བ་འདེབས། ལས་འབྲས་ལ་སྐུར་འདེབས་ཟེར་དེ་ཡོང་གི་རེད། སེར་སྣ་ཅན་སྦྱིན་པ་མི་གཏོང་བར་ཕྱུག་པོར་གྱུར་པ་དང་ཟེར་དུས། དཔེར་ན། ད་འདི་ཡོང་གི་ཡོད་རེད་བ། ཚེ་འདི་གི་སྟེང་ལ་སེར་སྣ་ཟེར་དུས་བ་ལ་མི་གཞན་ལ་སྤྲད་མ་སྤྲད་ཟེར་གྱི་འདུག་བ། དེ་སེར་སྣ་མ་རེད་ད། དེ་སོ་སོ་གི་བསམ་བློ་བཏང་ནས་སྦྱིན་པ་བཏང་མ་བཏང་རེད། སེར་སྣ་ཟེར་དེ་སོ་སོ་ལ་གང་ཡོད་པ་དེ་སོ་སོ་གི་ལོངས་སྤྱད་མ་སྤྱད་ཀྱི་སྐོར་ལ་བཞག་གི་རེད་ཟེར་ལབ་ཡིན་པ། འོ་ད་གང་འདི་ལབ་དགོས་རེད། ང་ཚོ་སྦྱིན་པ་བཏང་བ་ལོངས་སྤྱོད་གང་བྱུང་བ་དེ་སྦྱིན་པ་བཏང་བ་ལས་བརྟེན་ནས་བྱུང་བ་རེད་ཟེར་ལབ་དགོས་རེད། ང་ཚོ་གི་སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཟེར། ཞེས་སོགས་ཀྱི་ལུང་ཆོས་ཅན། ཨ་ནི་ལྕེ་བཙུན་ཐར་པའི་ལུང་ཡིན་ཏེ། རང་གི་སྟེང་དུ་ལ་མི་སླུ་བ་ཡིན་པའི་ཕྱིར་ཟེར་དུས་པ་ད། དཔེ་དེ་ཤིན་ཏུ་ལྐོག་གྱུར་སྒྲུབ་བྱེད་ཀྱི་ལུང་ཡིན་ཟེར་ལ་རེད། ད་དཔེ་ཆའི་གི་ནང་མང་པོ་ཅིག་འདི་ལ་ར། སྦྱིན་ལས་འབྱོར་ལྡན་གནས་ཡི་དབུལ་པོ་མེད། སེར་སྣས་དབུལ་པོ་གནས་ཡི་འབྱོར་ལྡན་མེད། སྦྱིན་པ་བཏང་བ་བརྟེན་ནས་འབྱོར་བ་ལྡན་པ་ཆགས་རེད། སེར་སྣ་ཅན་དེ་འབྱོར་བ་ལྡན་པ་མ་རེད་ཟེར་ལ་ར། ད་ཁོ་འདི་ལབ་དགོས་རེད། མི་སེར་སྣ་ཅན་ཡིན་དེ་འགྱོ་ཁ་ཤས་ཅིག་ཡང་རྒྱུ་ཆེན་པོ་ཆགས་འགྲོ་ཡ་ཅིག་འདུག་བ། ཁྱོད་རང་རྒྱུ་ཆེན་པོ་ཆགས་པ་ལ་སྦྱིན་པ་བཏང་དགོས་རེད་ཟེར་ལབ་ཀྱི་འདུག་བ། དེ་འགྲིག་གི་མི་འདུག་ཟེར་ལབ་དགོས་རེད། ཨ་ནི་སྲོག་བཅད་པས་ན་གཞན་གྱི་སྲོག་བཅད་པས་ན་ཚེ་ཐུང་ཐུང་ཆགས་ཀྱི་རེད་ཟེར་ལབ་ཀྱི་འདུག་བ། གཞན་གྱི་སྲོག་བཅད་པས་ན། སྲོག་བཅད་མཁན་མང་པོ་ཅིག་ལ་ཚེ་རིང་པོ་ཡོད་བསྡད་པ་ཅིག་ང་ཚོ་མིག་གིས་མངོན་སུམ་མཐོང་གི་འདུག་བ་ཟེར་ལབ་དགོས། ད་ཁོ་རྒྱུ་འབྲས་ལ་སྐུར་བ་འདེབས་དགོས་རེད། སྲོག་གཅོད་མཁན་ཚེ་རིང་བ་སོགས་མཐོང་བ་རྒྱུ་མཚན་ལྟར་སྣང་བ་བརྟེན་ནས་རྒྱུ་འབྲས་མེད་པར་སྨྲ་བ་དང་ཟེར། ལས་རྒྱུ་འབྲས་ཡོད་མ་རེད་ཟེར་ལ། ད་ང་ཚོ་གི་སེར་སྣ་ཅན་སྦྱིན་པ་མ་བཏང་བས་ན་ཡང་རྒྱུ་ལོངས་སྤྱོད་ཆེན་པོ་ཡོང་ཡ་ཅིག་ཡོད་རེད་བ། དེ་ཚེ་འདི་ལ་སྦྱིན་པ་མ་བཏང་བས་ན་ཡང་། ཚེ་འདི་ལ་སྦྱིན་པ་མ་བཏང་བས་ན་ཡང་། སྐྱེ་བ་སྔ་མ་ལ་སྦྱིན་པ་བཏང་བའི་གི་རྣམ་སྨིན་གྱི་འབྲས་བུ་ཚེ་འདི་ལ་སྨིན་ནས་ལོངས་སྤྱོད་ཆེན་པོ་ཆགས་ཡོང་གི་རེད། གཅིག་རེད། སྲོག་བཅད་མཁན་དེ། ཚེ་འདི་གི་སྟེང་ལ་སྲོག་བཅད་བསྡད་པས་ན་ཡང་ཚེ་རིང་པོ་ཡོང་ཡ་ཅིག་ཡོད་རེད་བ། ཚེ་འདི་གི་སྟེང་ལ་ད་ཁོ་རང་བྱེད་ལས་བྱ་ལས་སྲོག་བཅད་རེད་དོ་གི། ཡང་སྐྱེ་བ་སྔ་མ་རྣམས་སུ། སྲོག་གཅོད་ཀྱི་ལས་སྤངས་པ་དང་། ཨ་ནི་གཞན་སེམས་ཅན་མང་པོ་ཚེ་ཐར་བཏང་བ་དང་། འོ་ད་འདི་འདྲའི་གི་རྣམ་སྨིན་གྱི་འབྲས་བུ་དེ་ཡང་ཚེ་འདི་ལ། ཚེ་འདི་གི་སྟེང་ལ་ཚེ་རིང་བ་ཆགས་ཡ་ཡོད་རེད། རྣམ་སྨིན་གྱི་འབྲས་བུ་ལ། ཁོ་རང་གི་ད་ལྟ་ཁོ་རང་མངོན་སུམ་གྱི་མཐོང་བསྡད་ཡོད་ཀྱི་ལས་ཀ་རྐྱང་རྐྱང་ལ་བསམ་བློ་བཏང་གི་ཡོད་རེད་བ། ང་ཚོ་རྒྱུ་མཚན་སྔ་མ་བསམ་བློ་བཏང་གི་ཡོད་རེད་བ། དེ་རེད་གསུང་གི་ཡོད་རེད། ཡང་སྙོམས་འཇུག་པ་འགའ་ཞིག་གིས་ཟེར། སྙོམས་འཇུག་པ་ཟེར་དུས་འདི་རེད། ད་ང་ཚོ་གི་ཞི་གནས་བྱས། ད་ངས་གསལ་པོ་ལབ་གོ། ཞི་གནས་བྱས། ལྷག་མཐོང་བྱས། བསམ་གཏན་གྱི་དངོས་གཞི་བྱས། ཨ་ནི་དངོས་གཞི་ཟེར་གྱི་འདུག་དེ་ང་ཚོ་ནང་པ་ཐུན་མོང་མ་ཡིན་པ་མ་རེད་ད། ཕྱི་རོལ་པ་དང་ང་ཚོ་གཉིས་ཆ་མཉམ་དུ་གི་ཡོན་ཏན་རེད། སངས་རྒྱས་བཅོམ་ལྡན་འདས་མཛད་རྣམ་དང་དེ་བས་ན་གཟིགས་དང་། དང་པོ་བསམ་གཏན་གྱི་དངོས་གཞི་ཟེར་སྲིད་རྩེ་བར་དོ་ལ་འགྲོ་ཡས་དེ། རྟག་མཆོག་དང་རིང་ཕུང་ཟེར་གྱི་ཕྱི་རོལ་པའི་གི་བླ་མ་ཅིག་བསྟེན་རེད། ཡིན་ནའི་འདི་ཡི་ཉོན་མོངས་རྩ་བ་ནས་སྤོང་མ་ཐུབ་བསྡད་དུས་བ་ལ་ཨ་ནི། ལོ་དྲུག་དཀའ་བ་སྤྱད་བྱས། ཨ་ནི། སངས་རྒྱས་རེད་བ། སྙོམས་འཇུག་ཟེར་དུས་བ་བསམ་གཏན་གྱི་དངོས་གཞི་སྙོམས་འཇུག་ཟེར་ཅིག་ཐོབ་ཡ་ཡོད་རེད། དེ་ཐོབ་མི་འདུག་དངོས་གཞི་ཤེས་འགྲོ་ཉེན་ཞིག་སྙོམས་འཇུག་པ་འགའ་ཞིག་གིས་ཟེར། ད་སོ་སོ་ལ་དངོས་གཞི་ཡོད་དུས་བ་དངོས་གཞི་གིས་བརྟགས་ནས་ཟེར། ཚེ་སྔ་མ་སེར་སྣ་ཅན་ ཚེ་ཕྱི་མ་འབྱོར་ལྡན་གྱི་ཁྱིམ་དུ་སྐྱེ་བ་མཐོང་བ་དང་ཟེར། ད་ཁོ་ར་སྐྱེ་བ་སྔ་མ་ཅིག་ལ་ཁོ་དངོས་གཞི་མཐོང་གི་རེད། མི་སེར་སྣ་ཅན་དེ་འདྲ་ཅིག་སྐྱེ་བ་སྔ་མ་སེར་སྣ་ཅན་པ། ད་འདི་གི་སྐྱེ་བ་སྔ་མ་ཁས་ལེན། ཕྱི་མ་ཁས་མ་ལེན་སྡོད་མཁན་ཡོད་རེད་ད། ཕྱི་རོལ་པ་ཡིན་ཚད་ཚང་མ་སྐྱེ་བ་སྔ་ཕྱི་ཁས་མ་ལེན་སྡོད་མཁན་མ་རེད་ད། ཕྱི་རོལ་པ་དེ་ལ་རིགས་མང་པོ་ཡོད་རེད། སྐྱེ་བ་སྔ་མ་ཁས་ལེན་མཁན། སྐྱེ་བ་ཕྱི་མ་ཁས་མ་ལེན་སྡོད་མཁན། སྐྱེ་བ་ཕྱི་མ་ཁས་ལེན་མཁན། སྐྱེ་བ་སྔ་མ་ཁས་མ་ལེན་སྡོད་མཁན། ད་ད་ཅི་ཡོད་ན་མངོན་སུམ་གྱིས་མཐོང་དགོས་རེད་ཟེར་ཅིག་ལབ་སོང་། དེ་རྒྱང་འཕེན་པ། སྐྱེ་བ་སྔ་ཕྱི་གཉིས་ཆ་རྒྱང་རིང་དུས་ལ་འཕངས་དུས་པ་ལ་ཁོ་རྒྱང་འཕེན་པ་ཟེར་ལ་རེད། དེ་འགྲིག་གོ་མ་རེད། དེ་མིན་ཧིན་དུ་གི་ཆོས། ད་ང་ཚོ་གི་ཕྱི་རོལ་པ་ཟེར་ལབ་ཀྱི་རེད་མ་གཏོགས། ཧིན་དུ་གི་ཆོས་བྱེད་མཁན་མང་པོ་ཅིག་གིས་སྐྱེ་བ་སྔ་མ་ཁས་ལེན་མཁན་ཡོད་རེད། སྐྱེ་བ་ཕྱི་མ་ཁས་ལེན་མཁན་ཡོད་རེད། ད་སྔ་ཕྱི་གཉིས་ཆ་ཁས་ལེན་སྡོད་མཁན་དེ་ད་ཕལ་ཆེར་ང་ཚོ་ཡིན་ས་རེད་དོ། སྐྱེ་བ་སྔ་མ་དང་ཕྱི་མ་གཉིས་ཆ་ཁས་ལེན་སྡོད་མཁན་དེ། ཚེ་སྔ་མ་ལ་སེར་སྣ་ཅན་གྱི་ཚེ་ཕྱི་མ་འབྱོར་ལྡན་གྱི་ཁྱིམ་དུ་སྐྱེ་བ། ད་འདི་ད་ཡོད་རེད་བ། སྐྱེ་བ་སྔ་མ། ང་ཚོ་ལ་སྐྱེ་བ་སྔ་མ་ལ་ཐོག་མ་ཡོད་མ་རེད་ཟེར་ལ་རེད་བ། སྐྱེ་བ་སྔ་མ་ལ་འདི་ལེན་རེད་ཟེར་གྲངས་ཀ་བཙལ་ཡོད་མ་རེད་ཟེར་ལ་རེད་བ། སྐྱེ་བ་སྔ་མ་སྔ་མ་རྣམས་སུ་གི་ལས་བསགས་ཤེས་རྒྱུ་གཅིག་ཚེ་འདི་གི་སྟེང་ལ་སྨིན་ཡོང་གི་རེད། ད་སྤྱིར་བཏང་དེ་སྤྱིར་བཏང་ལས་ཀྱི་ཁ་ཐུག་ལ་ཡོང་གི་རེད། ད་གཞུག་མ་ཨ་ནི་འབྱོར་པ་ལྡན་གྱི་ཁྱིམ་ལ་སྐྱེ་གི་འདུག་བ། སྐྱེ་བ་སྔ་ཕྱི་ཡོད་ཀྱང་ལས་འབྲས་སྨྲ་བ་ཟེར། དེ་སྙོམས་འཇུག་པ་དེ་སྐྱེ་བ་སྔ་མ་དང་ཕྱི་མ་འདུག་ཟེར། སྐྱེ་བ་སྔ་མ་ལ་དེ་ལ་བརྟེན་ནས་ཕྱི་མ་དེ་སྐྱེ་གི་འདུག་ཡིན་ན་ལས་རྒྱུ་འབྲས་མི་འདུག་ད་ཟེར། ད་ལས་རྒྱུ་འབྲས་མི་འདུག་ཟེར། རྒྱུ་དགེ་བ་བསགས་ནས་འབྲས་བུ་བདེ་བ་བྱུང་ཟེར་ཅིག་དང་གཅིག་ཟེར་ཅིག་ཡོད་རེད་བ། ལས་འབྲས་ལ་ལས་འབྲས་མི་འདུག་ཟེར་མ་འགྲོ་གོ། ཡང་འགའ་ཞིག་ཏིང་ངེ་འཛིན་ལ་བརྟེན་ནས་བསམ་གཟུགས་ཐོབ་ནས་ཐར་པའི་འདུ་ཤེས་སྐྱེས། དེ་ལས་ཉམས་པའི་ཚེ་སླར་སྐྱེ་བ་ལེན་དགོས་པ་མཐོང་བ་ན་ཐར་པ་མེད་དོ་སྙམ་ཞིང་དེ་ལྟར་སྨྲ་བ་སོགས་སྣ་ཚོགས་ཡོད་ཀྱང་ཟེར། ད་འདི་འདི་རེད། མཐོང་སྤང་ཉོན་མོངས་བཤད་ཡོང་དུས་པ་ལ་དེའི་ནང་ལས་མཐར་ལྟ་ཟེར་ཅིག་སྐྱེ་དགོས་རེད། མཐར་ལྟ་ཟེར་ཅིག་ཡོད་རེད། ཐར་པ་ལ་ལོག་པ་སྐྱེ་འགྲོ། ད་ཕྱི་རོལ་པའི་གི་ཧིན་དུ་གི་དགེ་སློང་སེར་པོ། དགེ་སློང་ཟེར་བ་མ་རེད། བླ་མ་སེར་པོ་འདྲ་བོ་འདུག་བ། དུག་ལོག་སེར་པོ་གོན་སྡོད་མཁན་དེ་གྱད་ཀྱིས་ཞི་གནས་སྒྲུབ། ལྷག་མཐོང་སྒྲུབ། ཚར་དུས་པ་ལ་ཁོང་ཚོ་གི་དཔེ་སེམས་ཞེ་ཞེ་འདུག་བ། ཞེ་པོ་གནས་དེར། ད་ཁམས་གསུམ་ཟེར་དུས་པ་ལ་འདོད་པའི་ཁམས། གཟུགས་ཀྱི་ཁམས། གཟུགས་མེད་ཁམས་ཟེར་ཁམས་གསུམ་ཡོད་རེད། འགྲོ་བ་རིགས་དྲུག་གི་གནས་བསྡད་ས་གི། ད་ང་ཚོ་ད་ལྟ་འདོད་པའི་ཁམས་རེད། འདོད་པའི་ཁམས་ཟེར་འདུག་བ། གཟུགས། སྒྲ། དྲི། རོ། རེག་བྱ་ལྔ་ལ་ལོངས་སྤྱད་མཁན་ལ་འདོད་ཁམས་པ་ཟེར་ལ། ད་ང་ཚོ་གི་ལོངས་སྤྱད་དེ་རེད། མིག་ལ་ཡག་པོ་ཅིག་མཐོང་དགོས་རེད། ཨམ་ཅོག་ལ་ཡག་པོ་ཅིག་གོ་དགོས་རེད། རྣ་བ་ལ་དྲི་ཞིམ་པོ་ཁ་དགོས་རེད། ཁ་ལ་ཁ་ལག་ཡག་པོ་ཅིག་དགོས་རེད། རེག་བྱ་ཟེར་དུས་པ་དུག་ལོག་འཇམ་རྩུབ་ཟེར་ཅིག་ཡོད་རེད། ད་ང་ཚོ་འདི་ག་རེད་ད། འདི་ལས་རགས་པ་ལྟ་འདོད་པའི་གི་གང་ཟག་དེ་ཨ་ནི་ནད་མང་བ་ཚེ་ཐུང་བ། དེ་ལས་ཁམས་གོང་མ་གཟུགས་ཁམས་དེ་ཨ་ནི་ནད་མེད་པ་ཚེ་རིང་བ། དེ་ལ་བརྟེན་ནས་ཞི་རགས་རྣམ་པ་ཅན་གྱི་བློ་ཟེར། ང་ཚོ་གི་ལམ་འདི་སྒོམ་དགོས་པ་མ་རེད། ང་ཚོ་འཁོར་བ་ལ་སྡུག་བསྔལ་དང་རང་བཞིན་ལྟ་བསྡད་དགོས་རེད། ཁོ་ཞི་རགས་རྣམ་པ་ཅན་ཟེར་དུས་པ་ལ་འདོད་པ་ལ་རགས་པ་དང་ཁམས་གོང་མ་ལ་ཞི་བ་ལྟ། ཨ་ནི་ཉེར་བསྡོགས་སྒྲུབ་སྟངས་ཅིག་གི་ཡང་དངོས་གཞི་སྒྲུབ་བྱས་ཉོན་མོངས་སྤང་འགྲོ་མཁན་ཅིག་ཡོད་རེད། ད་འདི་སྤྱིར་བཏང་ཡོད་ལས་དཔེ་རྒྱས་པོ་མཐོང་གི་འདུག་ད་དེ་གི་ཞི་གནས་དང་ལྷག་མཐོང་སྒྲུབ་ཡ་དང་ཁམས་གོང་མ་གསུམ་གྱི་འགྲོ་སྟངས་ཅིག་ཡོད་ར། ད་ལྟ་ངས་རོབ་ཙམ་ཅིག་ད་གཟུགས་ཁམས་ལ་སྐྱེས་ཚར་དུས་པ་ལ་ཡང་གཟུགས་ཁམས་ལས་གཟུགས་མེད་ཁམས་ཡག་ག་རྩིས་བྱས། གཟུགས་མེད་ཁམས་ཟེར་ཅིག་ཡོད་ར་བ། དབྱིབས་དང་ཁ་དོག་དང་རྡོག་རྡོག་འདྲ་བོ་ཁྱོན་ནས་མེད་བསྟན་རྒྱུ་གི་ད་ཡང་ང་ཚོ་གི་འཇིག་རྟེན་ཁམས་ཅིག་ཁས་ལེན་དགོས་ར། གཟུགས་མེད་ཁམས་ཟེར་དེ། ད་དེ་ལ་རིགས་བཞི་ཡོད་རེད། དེ་ཤུགས་ལ་མཐོང་གི་འདུག་དེ་འདྲའི་འགྲོ་དུས་པ་ལ་ཁམས་གོང་མ་ཡོད་དུས་འོག་མ་གི་ཉོན་མོངས་མངོན་གྱུར་བ་དེ་གྱད་སྤངས་འགྲོ་བ་རེད། ས་བོན་མ་སྤངས་པ་བྱས། ད་ཡིན་ལ་ཡང་སྐྱིད་ལོ་རྦད་དེ་ཁོ་རང་བསྐལ་པ་ནས་བར་དུ་ལ་སྙོམས་པར་བཞག་པ་ཡོད་ཟེར་ལ་རེད། འགོག་སྙོམས་དང་དེ་འདྲའི་ཐོབ་མི་འདོད་པ་ལ། འདུ་ཤེས་མེད་པའི་སྙོམས་འཇུག་དང་དེ་འདྲའི་ཐོབ་མི་འདོད་པ་ལ་ལོ་བརྒྱ་སྟོང་ཁྲི་ཁོ་རེ་ལ་སྙོམས་འཇུག་བྱས་ནས་སྒོམ་བརྒྱབ་ནས་བསྡད་ཐུབ་ཀྱི་ཡོད་རེད་ཟེར་ལ། གང་འཚམ་ཅིག་ལ་སྔར་བསགས་ཟིན་པའི་གི་བསོད་ནམས་ཚང་མ་ཟད། བསོད་ནམས་གསར་པ་མ་བསགས་པ་བྱས། ད་འཁོར་བ་ལ་མར་སྐྱེ་ཡ་དེ་མཐོང་ཡོང་གི་རེད། སྐྱེ་བ་ཕྱི་མ་ཡང་བསྐྱར་མི་ལ་སྐྱེ་ཡ་དང་དམྱལ་བ་ཡི་དྭགས་ལ་སྐྱེ་ཡ་དེ་མཐོང་ཡོང་དུས་པ། ཨ་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཅིག་མི་འདུག་བ་བསམ་པའི་བསམ་བློ་ཅིག་སྐྱེས་འགྲོ་བ་རེད། དེ་ལ་མཐར་ལྟ་ཟེར། ཁོ་ཚོ་དེར་ཤིང་སྡོང་ཅིག་ཡོད་པས་ན་རྩ་བ་ཁྱོན་ནས་མ་བཀོག་པ་བྱས། ཡན་ག་རྐྱང་རྐྱང་བཅད་ཚེ་རྩེ་ལ་སླེབས་བསྡད་མཁན་འདྲ་བོ་ཅིག་ང་ཚོ་གི་ཉོན་མོངས་སྤང་སྟངས་དེ། ཤིང་རྩ་བ་ལ་བཅད་པས་ན་རྩ་བ་བཀོག་ཤེས་པས་ན་ཡན་ག་སྐྱེ་ཡ་ཡོད་མ་རེད་བ། དེ་ནང་བཞིན་ཉོན་མོངས་དང་འདོད་ཆགས་ཞེ་སྡང་བག་ཆགས་དང་བཅས་པ་སྤང་དགོས་རེད་ཟེར་དེ་རེད། ད་དེ་མཐར་ལྟ་ཟེར་དེ་སྐྱེས་འགྲོ་བ་རེད། མཐོང་སྤང་ཉོན་མོངས་ནི་གཅིག་རེད། ད་སྐྱེ་བ་སྔ་མ་མེད་པའི་གི་འདོད་པ་དེ་གྱད་ཕར་བཀོག་ཚར་བའི་གཞུག་ལ། སྐྱེ་བ་སྔ་ཕྱི་མེད་པའི་འདོད་པ་དེ་གྱད་ཕར་བཀོག་ཚར་བའི་གཞུག་ལ་ད་སྐྱེ་བ་སྔ་ཕྱི་ཡོད་དེ་ཟེར་ད་སྒྲུབ་བྱེད་བཀོད་དགོས་པ་རེད་ད། དེ་རྒྱལ་བ་རིན་པོ་ཆེ་གིས་དེ་སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་བཀོད་དགོས་པ་རེད། སྐྱེ་བ་སྔ་ཕྱི་ངེས་པར་ཡོད་དེ་ཟེར། དེའི་རྒྱུ་མཚན་ཡང་ཟེར། སྐྱེ་བ་སྔ་ཕྱི་ཡོད་རེད་ད་ཟེར། རྒྱུ་མཚན་ག་རེ་ཡིན་ཟེར་ན། ད་རིགས་པ་རིགས་འདྲ་སྔོན་སོང་ཟེར་དེ་རེད་དེ། སྐྱེ་བ་སྔ་མ་སྒྲུབ་དུས་བ་ལ་གོམས་པ་སྔོན་སོང་། མྱོང་བ་སྔོན་སོང་། རིགས་འདྲ་སྔོན་སོང་། ཉེར་ལེན་སྔོན་སོང་ཟེར། སྔོན་དུ་འགྲོ་བ་ཞིག་བཞི་ཡོད་རེད་བ། ད་དེ་ལོ་སྔོན་མ་དང་དེའི་སྔོན་མ་སོགས་སྔར་བྱིས་པའི་གནས་སྐབས་ཚུན་གྱི་བསམ་ཚུལ་རྣམས་ད་ལྟ་དྲན་དུ་ཡོད་པ་དེ། ད་ལྟ་ལོ་ན་སོན་པའི་གནས་སྐབས་ཀྱི་རིག་པ་དེའི་རྒྱུན་སྔ་མ་ཞིག་ཡོད་པ་མངོན་སུམ་གྱིས་གྲུབ་པ་དེ་ལྟར་ཟེར། ད་རིགས་འདྲ་སྔོན་སོང་ཟེར་ཏེ། རིགས་འདྲ་སྔོན་སོང་ཟེར། སྔར་སོ་སོ་སྤུ་གུ་ལོ་7་8་ཁ་ཐུག་ལ་ལས་ཀ་བྱེད་ཤེས་རྒྱུ་མང་པོ་ཅིག་ད་ལྟ་དྲན་ཐུབ་ཀྱི་འདུག་ག་ཟེར། ད་ལྟ་དྲན་ཐུབ་ཀྱི་འདུག་ག་ཟེར། དྲན་ཡག་དེ་ག་རེ་དྲན་པ་རེད་ཟེར་ན། ད་ལྟ་དྲན་ཡག་གི་བློ་འདི་གི་རྒྱུན་སྔ་མ་ཅིག་སོ་སོ་གི་སྔས་མ་ཧ་གོ་ཡ་རྒྱུན་སྔ་མ་ཅིག་ཡོད་རེད་བ། དེ་སྔོན་དུ་འགྲོ་རེད་ད་ཟེར་ལབ་ཀྱི་ཡོད་རེད། དཔེར་ན། ལོ་10་གི་གནས་སྟངས་ཅིག་ཨ་ཅག་ཁྱོད་རང་ཚོ་ལོ་10་རྗེས་སྐབས་ཀྱི་གནས་སྟངས་ཅིག་ད་ལྟ་ལོ་50 60་ནས་སླེབས་དུས་དྲན་གྱི་འདུག་ན། དེའི་བར་དུ་ལོ་30་ཟེར་བར་དུ་ཆུད་ཚར་རེད། ལོ་30་གི་བར་དུ་ཆུད་ཚར་བ། དེ་དྲན་ཡག་དེ་ནུས་པ་དེ་ད་ལྟའི་དྲན་པ་ཅིག་ཡོད་རེད་བ། དྲན་པ་འདི་གི་རྒྱུན་སྔ་མ་ཅིག་སྔོན་དུ་འགྲོ་རེད་ད་ཟེར་ལབ་དགོས་རེད། ད་འདི་སྐྱེ་བ་སྔ་མ་ག་ལེ་ག་ལེ་འགྲོ་ངོར་ད་སྐོར་ར་རྒྱབ་བྱས། བྱས་ཙང་སྐྱེ་བ་སྔ་མ་ཆོས་ཅན་ཡོད་དེ། ཚད་མའི་དམིགས་པ་ཡིན་པའི་ཕྱིར་ཟེར་དང་། ཐར་པ་ཆོས་ཅན་ཡོད་དེ། ཚད་མའི་དམིགས་པ་ཡིན་པའི་ཕྱིར་ཟེར། སྐྱེ་བ་སྔ་མ་དང་སྐོར་ར་རྒྱབ་པ་མ་གཏོགས་སྐྱེ་བ་སྔ་མ་སྒྲུབ་བྱེད་ཀྱི་རིགས་པ་མ་གཏོགས་སྒྲུབ་པའི་གི་རིགས་པ་ཁ་ཐུག་ཅིག་ཡོད་མ་རེད་ཟེར་ལབ་རེད། དེ་བ་ལྐོག་གྱུར་ཆགས་བསྡད་ཀྱི་ཡོད་རེད། དཔེ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད་བ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ནང་བཞིན་གྱི་སྐྱེ་བ་སྔ་མ་ཆོས་ཅན་ཡོད་དེ། ཚད་མའི་དམིགས་པ་ཡིན་པའི་ཕྱིར་ཟེར་ཏེ། རྟགས་བཀོད་ཡ་ཡོད་མ་རེད། བྱིས་པ་བཙས་མ་ཐག་པའི་རིག་པ་ཆོས་ཅན་རིག་པ་ཡིན་ཏེ། རང་གི་རིགས་འདྲ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར། དཔེར་ན་ད་ལྟའི་གི་རིག་པ་གཞན་ཟེར། དེ་ལ་བཀོད་དགོས་རེད། དེ་ལ་སྐྱེ་བ་སྔ་དེའི་སྐོར་ར་རྒྱབ་བྱས། སྐྱེ་བ་སྔ་མ་གི་རིག་པ་སྔ་མ་གི་རྒྱུན་ཡར་འགྲོ་སྟངས་ཅིག་ཡོད་རེད་བ། དེ་གི་སྐོར་ར་རྒྱབ་བྱས་ཨ་ནི་སྐྱེ་བ་སྔ་མ་སྒྲུབ་དགོས་རེད་མ་གཏོགས། སྐྱེ་བ་སྔ་མ་སྐོར་ལ་རྟགས་དང་ཆོས་ཅན་དང་རྩོད་གཞི་བཟུང་ཚེ་སྐྱེ་བ་སྔ་མ་ལམ་སང་སྒྲུབ་ཐུབ་ཡ་ཅིག་ཡོད་མ་རེད་ཟེར་ལབ་རེད། ད་ལྟ་ང་ཚོ་གི་ལོ་5་དང་10་གི་ཁ་ཐུག་ལ་སློབ་གྲྭ་འགྲོ་བསྡད་པ་དང་། སོ་སོ་གི་བསྡད་ས་གི་རི་དང་ཁང་པ་དང་དུ་བ་དྲན་ཡ་ཅིག་ཡོད་རེད་བ། དེ་དྲན་ཡ་དེ་ཐོབ་དེ་ག་ལ་རྒྱུ་དང་རྐྱེན་མེད་པ་ལ་དྲན་ཡ་མ་རེད། ད་ལྟའི་དྲན་ཡ་འདི་གི་རིག་པ་གི་རྒྱུན་སྔ་མ་ཞིག་སྔོན་དུ་འགྲོ་རེད་ད་ཟེར་ལབ་དགོས་རེད། ད་དེ་སྐྱེ་བ་སྔ་མ་སྒྲུབ་ཡ་དུས་སྐོར་ར་བརྒྱབ་ནས་འགྲོ་དགོས་རེད། ཚེ་འདིའི་རིག་པའི་ནང་གི་ཐོག་མ་དེ་ཡང་རྒྱུ་མེད་ལས་མི་སྐྱེ་ཞིང་ཟེར། རྟག་པ་ལས་མི་སྐྱེ། ཉེར་ལེན་གྱི་རིགས་མི་མཐུན་པ། སྲིད་མེད་བེམ་པོ་ལས་ཀྱང་མི་སྐྱེ་བ། ཉེར་ལེན་གྱི་རྒྱུ་རིགས་མཐུན་པ་ཞིག་ལས་ངེས་པར་སྐྱེ་དགོས་ཏེ་ཟེར་ལ། ད་ངས་ལབ་ཡིན་པ། དེ་སྐོར་ར་བརྒྱབ་ནས་འགྲོ་དགོས་ཡོད་རེད། སྐྱེ་བ་སྔ་མ། ད་ལྟ་ལོ་ཆུང་ཆུང་སྐབས་ཀྱི་གནས་སྐབས་ཅིག་ད་ལྟ་སོ་སོ་དྲན་ཡ་དེ། དྲན་པ་དེའི་རིག་པ་སྔོན་དུ་འགྲོ་རེད་ད་ཟེར་ལབ་སོང་ང་། ད་ཚེ་འདི་གི་རིག་པའི་གི་ཐོག་མ་ཟེར་དུས་ཚེ་འདི་གི་རིག་པའི་གི་ཐོག་མ་དེ། སོ་སོ་ཕ་མ་གི་ཁོག་ལ་ཉིང་མཚམས་སྦྱར་ཡ་ཅིག་ཡོད་རེད་བ། ཕ་མ་གཉིས་ཀྱི་ཁུ་ཁྲག་འདྲེས་ནས། ཕ་མ་གཉིས་ཁུ་ཁྲག་འདྲེས་པ་དང་སོ་སོ་གི་རྣམ་ཤེས་དེ་ལ་མཚམས་སྦྱར་དགོས་རེད། ཕ་མ་གཉིས་ཉིང་མཚམས་སྦྱར་བ་དང་། ཁུ་ཁྲག་གཉིས་འདྲེས་པ་དང་། རྣམ་ཤེས་དེ་མཚམས་སྦྱར་དགོས་རེད་བ། དེ་ལ་ད་ང་ཚོ་གི་མ་ཡི་མངལ་དུ་ཞུགས་པ་ཟེར་གྱི་ཡོད་རེད་བ། དེ་ཡིན་དུས་བ་ལ་དེ་གི་རིག་པ་དེ། དེ་གི་རིག་པ་དེ། པ་ཕའི་གི་རིག་པ་དང་ཨ་མའི་རིག་པ་གི་མ་རེད་ད་ལབ་དགོས་རེད། དེ་ཡོད་ན་སྐྱོན་ཏག་ཏག་བཏང་ཤོག་དེའི་རིག་པ་ད་འདི་ལ་བསམ་བློ་བཏང་དགོས་རེད། སྐྱེ་བ་སྔ་མ་བསམ་བློ་བཏང་གི་ན། སོ་སོ་ཐོག་མར་ཨ་མའི་ཁོག་པའི་ནང་ལ་ཆགས་དུས་བ་ལ། ཤ་དང་། རུས་པ་དང་མ་དང་། རུས་པ་དང་རྐང་མར་དེ་ཕ་ལས་བྱུང་རེད་ཟེར་ལ་རེད། ཁྲག་དང་དེ་གཅིག་བྱས་ཟེར་དེ་མ་ལས་བྱུང་རེད་ཟེར་ལ་རེད། ཤ་ཁྲག་གཉིས་དེ་བྱུང་སོང་ང་། ད་དེ་གཉིས་ཀྱི་འཚོ་བརྟེན་རྒྱུ་དེའི་ནང་ལ་ཤེས་པ་ཅིག་སླེབས་དགོས་རེད། ཤེས་པ་དེ་པ་ཕ་གི་ཤེས་པ་ཆགས་ཀྱི་ཡོད་མ་རེད། ཨ་མ་གི་ཤེས་པ་ཆགས་ཀྱི་ཡོད། པ་ཕ་དང་ཨ་མའི་ཤེས་པ་ཆགས་སོང་ན། པ་ཕ་འཇོན་ཐང་ཅིག་སློབ་སྦྱོང་བྱེད་བཅུག་ན་སྤུ་གུ་འཇོན་ཐང་ཅིག་སློབ་སྦྱོང་བྱེད་ཅིག་སྐྱེ་དགོས་རེད། ཨ་མ་སེམས་པ་བཟང་པོ་ཞིག་ཡོད་ན་སྤུ་གུ་སེམས་པ་བཟང་པོ་ཅིག་སྐྱེ་དགོས་རེད། ཁོ་རིག་པ་གི་རྒྱུན་གཅིག་སླེབས་བསྡད་དགོས་ར། དེ་སྐྱེ་དགོས་མ་རེད། ད་ང་ཚོ་ཧ་གོ་གོ་བ་རེད། ཁྱོད་རང་ཚོ་ཧ་གོ་གོ་བ་རེད་བ། སྤུ་གུ་གསུམ་ཡོད་ན་བསམ་བློ་བཏང་སྟངས་མ་འགྲོ་བ། སློབ་སྦྱོང་ཡག་ཉེས་མ་འགྲོ་བ། ཨ་ནི་གཟུགས་པོ་མ་འགྲོ་བ། ལོགས་ཀ་རྐྱང་རྐྱང་སྐྱེ་གི་ཡོད་རེད། དེའི་ནང་ལ་བསམ་བློ་བཏང་སྟངས་ཁ་ཤས་སློབ་སྦྱོང་ཡག་པོ་ཤེས་མཁན། ཁ་ཤས་སློབ་སྦྱོང་སྡུག་ཅག་ཤེས་མཁན་ཡོད་དོ། འདི་ད་ཁོ་རང་ཚོ་སྐྱེ་བ་སྔ་མ་ལས་མ་ལས་དེ་དང་གཅིག་གི་ཚེ་འདི་ཡི་རིག་པ་སྔ་མ་དེ་མ་གི་ནང་ལ་མཚམས་སྦྱར་ཡ་ཅིག་ཡོད་ར། དེ་སྦྱར་དགོས་རེད་ཟེར་ལ་རེད། ད་འགོ་ཚུགས་ས་དེ་བསམ་བློ་བཏང་ད། ཚེ་འདི་གི་རིག་པའི་ནང་གི་ཐོག་མ་ཟེར་ཞིག་འདུག་བ། འདི་རེད་ད། ད་གཙོ་གཙོ། ད་ཅི་དྲན་པ་སྔོན་སོང་། རིགས་འདྲ་སྔོན་སོང་ཟེར་ཞིག་འདུག་བ། རིགས་འདྲ་སྔོན་སོང་ཟེར་ཞིག་འདུག་བ། ཚེ་འདི་གི་རིག་པའི་ནང་གི་ཐོག་མ་དེ་ཨ་མའི་གི་ཁོག་པ་ནང་ལ་ཉིང་མཚམས་སྦྱར་བའི་སྐབས་ལ་ད་སུ་རྣམ་ཤེས་ཅིག་འཛུལ་དགོས་རེད། དེའི་རྣམ་ཤེས་དེ་ད་ཅི་ལུས་པོ་ལས་སྐྱེ་གི་མ་རེད་ཟེར་ལབ་ཚར་སོང་ང་། ད་དེའི་གི་རྣམ་ཤེས་དེ་སྐྱེ་བ་སྔ་མ་ལས་མ་ཡོང་བས་ན། སོ་སོའི་རྣམ་ཤེས་རྒྱུན་གྱིས་མ་ཡོང་ན། གཟུགས་ཅན་གྱི་དངོས་པོ་གཞན་དག་ཅིག་རྣམ་ཤེས་ཀྱི་ངོ་ལ་ཆགས་ཀྱི་མ་རེད་ཟེར། ད་དེ་ཡོད་ལས་ཤེས་ཡོང་གི་རེད། ད་འདི་ངེས་པར་དུ་བསམ་བློ་བཏང་། ཚེ་འདི་གི་རིག་པའི་ནང་གི་ཐོག་མ་སོ་སོ་སྐྱེ་བ་འདི་སྐྱེས་ཚར་དུས་པ་ལ། སོ་སོ་ལ་རྣམ་ཤེས་ཆགས་ཚར། ད་ཨ་མའི་ཁོག་པའི་གི་ནང་ལ་ར་རྣམ་ཤེས་ཡོད་པ་རེད་བ། ད་ཨ་མའི་ཁོག་པའི་གི་ནང་ལ་རིག་པ་ཐོག་མ་དེ་ཉིང་མཚམས་སྦྱར་གི་རིག་པ་ཅིག་ཡོད་རེད་བ། ད་དེ་ག་ལས་ཡོང་ཡིན་ན་བསམ་པའི་བསམ་བློ་བཏང་དགོས་རེད། དེ། རྒྱུ་གཅིག་ལས་འབྲས་བུ་སྐྱེ་དགོས་ཀྱི་རེད་བ། ཨ་མའི་ཁོག་པའི་ནང་ལ་ཉིང་མཚམས་སྦྱར་གི་རིག་པ་དེ། རྒྱུ་མེད་པ་ལས་སྐྱེ་གི་མ་རེད། ད་རྒྱུ་ཡོད་རེད་ད་ཟེར་ལབ་དགོས་རེད། རྟག་པ་ལས་ནི་མི་སྐྱེ་ཟེར། རྟག་པ་ཟེར་དུས་འོ་བར་སྣང་དང་ཅིག་རྒྱུ་དང་རྐྱེན་གྱིས་བཟོ་བཅོས་རྒྱག་ཡ་མི་ཡོང་། དེ་འདྲ་ལས་སྐྱེ་གི་མ་རེད་ད་ཟེར། ཉེར་ལེན་རིགས་མི་མཐུན་པ་ཟེར། དེ་འདྲས་ཀྱི་རིག་པའི་ཐོག་མ་དེ་རྒྱུ་རིགས་མི་མཐུན་པ། འབྱུང་བ་བཞི་འདྲ་བོ་དང་། ཀ་བ་བུམ་པ་ལྟ་བུ། རྒྱུ་རིགས་མི་མཐུན་པའི་སེམས་མེད་བེམ་པོ་ལས་ཀྱང་མི་སྐྱེ་བས་ཟེར། སེམས་ཁོ་རང་སེམས་ལས་སྐྱེ་དགོས་ན་མ་གཏོགས་སེམས་མ་ཡིན་པ་གཅིག་གིས་སེམས་ཀྱི་ཉེར་ལེན་གྱི་རྒྱུ་ཅིག་བྱེད་ཀྱི་མ་རེད་ཟེར་ལབ་རེད། ད་དེ་རྣམ་འགྲེལ་ནང་ལ་འདི་ལབ་དགོས་རེད། ཉེར་ལེན་མངོན་སུམ་ཟེར། རྣམ་ཤེས་མིན་པའི་རྣམ་ཤེས་ཀྱི་ཉེར་ལེན་མིན་པའི་ཕྱིར་ཡང་གྲུབ་ཟེར་དཔལ་ལྡན་ཆོས་གྲགས་ཀྱིས་གསུང་དགོས་རེད། རྣམ་ཤེས་འདི་གི་ཉེར་ལེན་དེ་ལ་ཟེར་ལ། རྣམ་ཤེས་ཅིག་ངེས་པར་དུ་དགོས་རེད་མ་གཏོགས་ལ། རྣམ་ཤེས་མ་ཡིན་པ་གཅིག་གིས་རྣམ་ཤེས་ཀྱི་ཉེར་ལེན་བྱེད་ཐུབ་ཀྱི་མ་རེད་ད་གསུང་དགོས་རེད། ད་དེ་ཡིན་དུས་བ་ལ་སྐྱེ་བ་ཐོག་མ། ཚེ་འདི་གི་ཐོག་མ་དེ་ད། མ་ཡི་ཁོག་ལ་ཉིང་མཚམས་སྦྱར་མ་ཐག་པ་དེ་ཆགས་ཀྱི་ཡོད་རེད་བ། མ་ཡི་ཁོག་ལ་ད་ཕ་མ་གཉིས་ཀྱི་ཁུ་ཁྲག་འདྲེས་ནས་དེ་ལ་རྣམ་ཤེས་དེ་འཛུལ་མ་ཐག་པ་དེ་ཆགས་ཀྱི་ཡོད་རེད་བ། དེ་རྣམ་ཤེས་དེ་སྐྱེ་བ་སྔ་མ་གཅིག་ལ་མ་ཡོང་བས་ན། སྐྱེ་བ་སྔ་མ་གཅིག་ལས་མ་ཡོང་བས་ན། ད་བཞག་ཡ་རག་གི་ཡོད་མ་རེད། ཕ་མ་གི་རྣམ་ཤེས་དེ་ཆགས་ཀྱི་མི་འདུག་བ། དེ་ཡོད་ལས་ཤེས་ཀྱི་རེད་ད་དུང་། ཨ་ནི་རྣམ་ཤེས་མ་ཡིན་པ་གཅིག་གིས་རྣམ་ཤེས་ཀྱི་ཉེར་ལེན་བྱེད་ཀྱི་མ་རེད་ཟེར་ལབ་སོང་ང་། ད་འདི་ལ་དེ་སྐད་ཆ་དེ་ཆུང་ཆུང་མ་རེད་ད། དངོས་གནས་བསམ་བློ་བཏང་དགོས་རེད། དེ་དང་། དེ་བསམ་བློ་བཏང་བའི་སྐྱེ་བ་སྔ་མ་དེ་ལ་སོ་སོ་ཡིད་ཆེས་ཆེ་རུ་འགྲོ་གི་རེད། ད་རྟོགས་ཐུབ་ན་ད་ཧང་སང་ཡ་རེད་བ། ཚེ་འདི་གི་རྣམ་ཤེས་ཐོག་མ་དེ་རིགས་འདྲ་ག་ལས་ཡོང་ཤེས་འདུག་རྣམ་ཤེས་མ་ཡིན་པ་ཅིག་གིས་རྣམ་ཤེས་བྱེད་ཀྱི་མི་འདུག་རྒྱུ་མེད་ལས་སྐྱེ་གི་མི་འདུག་རྟག་པ་ལས་སྐྱེ་གི་མི་འདུག་བསམ་པའི་བསམ་བློ་བཏང་དགོས་རེད་བ། དེ་སོ་སོ་ང་ཚོ་གི་ཆོས་འདི་གྱད་ཚང་མ་སོ་སོ་གི་ལུས་པོ་སྟེང་ལ་རྐྱང་རྐྱང་བསམ་བློ་བཏང་དགོས་རེད་ད། ཁང་པ་རྒྱག་སྟངས་དང་མོ་ཊ་བཟོ་སྟངས་རྐང་གཅིག་ཡོད་ཁོ་རང་མ་རེད་ད། འདི་གི་སོ་སོ་གི་གཟུགས་པོ་འདི་ལ་རྐྱང་རྐྱང་བསམ་བློ་བཏང་དགོས་རེད། དེ་འདྲའི་རིགས་མཐུན་ནི་ས། དེ་འདྲའི་རིགས་མཐུན་ཚུལ་ནི་ས། ད་རྣམ་ཤེས་ཀྱི་རིགས་མཐུན་ཚུལ་ནི་ཟེར། ད་ཉོན། སེམས་དེ་ཉིད་ཡིད་བློ་ཟེར་ཏེ། སེམས་དང་ཡིད་ཟེར་གྱི་འདུག་སེམས་དང་ཡིད་དང་རྣམ་ཤེས་གསུམ་དོན་གཅིག་ཡིན་ལབ་རེད་ད། སེམས་ལབ་ན་འདྲ། ཡིད་ལབ་ན་འདྲ། རྣམ་ཤེས་ལབ་ན་དེ་གསུམ་གཅིག་པ་གཅིག་རྐྱང་ལབ་ཡོང་གི་རེད། མི་གཅིག་ལ་མིང་གསུམ་བཏགས་བཞག་པ་དང་གཅིག་པ་གཅིག་རྐྱང་རེད་ད། ཡང་ཁ་ཤས་ནང་ལ་ཡོད་དེ་ལ་མ་ཡིད་བློ་རྐྱང་རྐྱང་མཐོང་གི་རེད། སེམས་དེ་མ་སླེབས་པ་བྱས་བྱས་ཡང་ཁྱོད་ཚོ་འཁྲུག་འགྲོ་གི་རེད། སེམས་དང་རྣམ་ཤེས་གསུམ་དོན་གཅིག་ཡིན་ས་ལབ་དགོས་རེད། ཡིད་བློ། དེ་གསུམ་དོན་གཅིག་མི་གཅིག་ལ་མིང་མ་འདྲ་བ་གསུམ་བཏགས་བཞག་རྒྱུ་དང་གཅིག་པ་ཡིན་ས་ལབ་དགོས་རེད་ད། ད་ལྟ་སེམས་ཟེར་ཏེ་ཡིད་ཟེར་ཅིག་འདུག་བ། རྣམ་ཤེས་ཟེར་ཏེ། ད་བློ་ལ་ངེས་པ་བྱེད་ཡ་ད་ལྟ། སེམས་འདི་ཉིད་ཡིད་བློ་གསལ་རིག་གི་ཆ་ཞིག་ཡིན་པས་ས། སེམས་ཟེར་ཏེ་ཡིད་ཀྱི་བློ། གསལ་རིག་གི་ཆ་ཞིག་ཡིན་པས་ས། དེ་དང་འདྲ་བའི་གསལ་རིག་གི་ཆ་ཞིག་སྔོན་དུ་སོང་བ་ཡིན་ས། ད་ཚེ་འདི་གི་རིག་པའི་གི་ཐོག་མ་དེ། སྐྱེ་བ་སྔ་མ། ཁོ་རང་གི་སྔོན་དུ་སོང་བ་གསལ་རིག་གི་ཆ་ཞིག་ལས་སྐྱེས་རེད་མ་གཏོགས་ལ། སེམས་མེད་བེམ་པོ་དང་མི་མཐུན་པའི་རྒྱུ་དང་རྒྱུ་མེད་ལས་སྐྱེ་བ་མ་རེད་ད་ཟེར་ལ་རེད། ད་གསུང་གི་ཡོད་རེད་ད། དེ་འདྲ་བའི་རིག་པ་སྔ་མ་དེ་ས། སྐྱེ་བ་སྔ་མ་དེའི་རྟེན་ལ་སྐྱེ་བ་ལས་འོས་མིན་ཟེར། ཚེ་འདི་ཡི་རིག་པའི་དང་པོ་ཆགས་སོང་ང་། ཚེ་འདི་ཡི་རིག་པའི་ནང་གི་ཐོག་མ་ཟེར་དུས་བ་ལ་ཚེ་འདི་ཡི་རིག་པའི་ནང་གི་ཨ་མའི་ཁོག་ལ་སྦྱར་ཏེ་ཚེ་འདི་གི་ད་རྣམ་ཤེས་ཐོག་མ་དེ་ཆགས་རེད། ཧ་གོ་སོང་ང་། དེ་ལས་ཚེ་འདི་ལ་རྣམ་ཤེས་མ་གི་ཁོག་ལ་ཉིང་མཚམས་སྦྱར་མ་ཐག་པ་དེ་ད་དེ་བསམ་བློ་བཏང་དགོས་རེད་ད། ཉིང་མཚམས་སྦྱར་མ་ཐག་པ་དེ་ཚེ་འདི་ད་དང་པོ་དང་པོ་དེ་ཆགས་རེད། ད་འདི་སྐྱེ་དགོས་ཀྱི་ཡོད་རེད། རིགས་འདྲ་སྔ་མ་ཅིག་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། རིགས་འདྲ་སྔ་མ་ཅིག་སྔོན་དུ་འགྲོ་དགོས་ཀྱི་ཡོད་ན་སྐྱེ་བ་སྔ་མ་གི་རིག་པ་ཅིག་ལས་འོས་ཡོད་མ་རེད་ད་ཟེར། ད་འདི་བསམ་བློ་འཁོར་ཐུབ་ཀྱི་འདུག་ཨ། འོས་མེད་རེད་ཟེར་དུས་བ་ལ་དེ་ལས་ལྷག་ཙམ་ཅིག་ད་མ་ཤར་རང་ཤར་རེད་ཟེར་ལ། དེ་སྐྱེ་བ་སྔ་མ་ཅིག་ལས་མ་བྱུང་རང་བྱུང་རེད། དེ་མ་གཏོགས་ལ་ཁོ་བྱུང་ས་མི་འདུག་ག་ཟེར་ལ་རེད། ཚེ་འདི་གི་ཐོག་མ་རྣམ་ཤེས་ཅིག་འདུག་ཨ། ཡིད་ཅིག་འདུག་ཨ། དེ་ཨ་མའི་ཁོག་པའི་ནང་ལ་ཉིང་མཚམས་སྦྱར་མ་ཐག་པ་དེ་ཆགས་སོང་ང་། ད་ཁོ་འདུས་བྱས་ཆགས་བསྡད་དུས་བ། རང་གི་རྣམ་ཤེས་ཆགས་བསྡད་དུས་རིགས་འདྲ་སྔ་མའམ་རྒྱུ་གཅིག་ལས་སྐྱེ་དགོས་ཀྱི་ཡོད་རེད་བ། ད་རྒྱུ་དེ་མི་མཐུན་པའི་རྒྱུ་དང་རྒྱུ་མིན་ལས་སྐྱེ་གི་མི་འདུག་ཨ། དེ་རྣམ་ཤེས་སྔ་མ་ཅིག་ཡོད་རེད་ད། ཚེ་འདི་གི་ཐོག་མ་ཟེར་ད་དང་པོ་དེ་རེད། ད་ཚེ་འདི་གི་ནང་ལ་ཁོ་ལས་ད་སྔ་ཡོད་མ་རེད། མ་ཡི་ཁོག་ལ་ཉིང་མཚམས་སྦྱར་མ་ཐག་པ་དེ་ཚེ་འདི་གི་རྣམ་ཤེས་ཐོག་མ་དེ་ཆགས་བསྡད་ཀྱི་ཡོད་རེད་བ། ང་ཚོའི་མི་ཚེ་དང་པོ་དེ་འདི་དུས་རེད་ད། མ་ཡི་ཁོག་ལ་ཉིང་མཚམས་སྦྱར་མ་ཐག་པ་དེ་ང་ཚོའི་མི་ཚེ་ནང་གི་ད་དང་པོ། ཚེ་འདི་གི་ནང་གི་ད་དང་པོ་དང་པོ་དེ་རེད། མ་ཡི་ཁོག་ལ་ཟླ་བ་10་བསྡད་རེད་ཟེར་ལབ་མཁན་ཡོད་རེད། ཟླ་བ་7་སྐྱེ་ཡ་བསྡད་དགོས་ཟེར། སངས་རྒྱས་བཅོམ་ལྡན་འདས་ཟླ་བ་10་ཙམ་ཤཱཀྱའི་སྲས་པོ་ནས་ཟེར། མ་ཡི་ཁོག་ལ་ཟླ་བ་10་བསྡད་རེད་ཟེར་དཔེ་ཆའི་ནང་ཡོད་རེད་བ། ད་དེང་སང་ཟླ་བ་8་9་བསྡད་ཀྱི་ཡོད་ན་ག་རེ་ན་དེ་ཞིབ་པ་ཧ་གོ་མེད་རེད་བ། དཔེ་ཆའི་ནང་ཟླ་བ་10་ཟེར་ལབ་ཤོར། ད་མ་ཡི་ཁོག་ལ་ང་ཚོ་ལ་མི་ལ་ད་གནས་སྐབས་10་ཟེར་བཞག་ཡོད་རེད། མི་ལ། མ་ཡི་མངལ་ལ་གནས་སྐབས་ལྔ་དང་སྐྱེས་པའི་གནས་སྐབས་ལྔ་ཟེར་བཞག་པ་རེད། མ་ཡི་ཁོག་ལ་མེར་མེར་པོ། ཕ་མ་གཉིས་ཁུ་ཁྲག་འཛོམས་པའི་སྐབས་ལ་མེར་མེར་པོ། ནུར་ནུར་པོ། ལྟར་ལྟར་པོ། མཁྲང་འགྱུར། ཡན་ལག་འཁྱུད་པ་ཟེར། པས་དང་པོ་ཆུ་འདྲ་བོ་ཅིག་མི་ཤེས་ཡོད་ས་མ་རེད། དེ་ལས་ཆུ་དང་ཁྲག་དེ་ཅིག་ཕ་མ་གཉིས་ཁུ་ཁྲག་གཉིས་ཚུར་འདྲེས་ཡོང་དུས་བ་ལ་ཅིག་མེར་མེར་པོ་ནུར་ནུར་པོ་ཟེར་དུས་བ་ཏོག་ཙམ་ཅིག་ཚུར་ཤ་རྡོག་རྡོག་རེ་ཅིག་གཟུགས་བརྙན་ཆགས་ཡོང་གི་ར། མེར་མེར་པོ། ཨ་ནི་ལྟར་ལྟར་པོ་ཟེར་དུས་བ་ང་ཚོ་ཕིག་ཕིག་འདྲ་བོ་ཅིག་ཅིག་སླ་པོ་འདྲ་བོ་ཅིག་ཆུ་འདྲ་བོ་ཅིག་མེར་མེར་པོ་ནུར་ནུར་ལྟར་ལྟར་པོ། ཨ་ནི་མཁྲང་འགྱུར་ཟེར་དུས་བ་ལ་ད་དེ་འདྲ་བའི་གི་ཕིག་ཕིག་འདྲ་བོ་ལ་བིང་འདྲ་བོ་དེ་ལ་ད་ཅིག་ཁྲག་དང་ཤ་དང་རུས་པའི་གི་གཟུགས་ཅིག་ལེན་དགོས་ས་རེད། ནུས་པ་ཅིག་མེར་མེར་པོ་ནུར་ནུར་ལྟར་ལྟར་པོ། ཨ་ནི་ཡན་ལག་འཁྱུད་པ་ཟེར་དུས་དེ་འདྲའི་ཤ་རྡོག་རྡོག་དེ་ལ་ད་སོ་སོའི་དབང་པོ་ཡན་ལག་གི་གཟུགས་བརྙན་ཚུར་འགྲོ་གནས་དགོས་རེད། དེ་ལ་མ་ཡི་གནས་སྐབས་ལྔ་ཟེར། མ་ཡི་ཁོག་ལ་གནས་སྐབས་ལྔ། སྐྱེས་ཚར་དུས་བ་ལ་བྱིས་པ་དར་མ་ད་ཡོད་རྒད་པོ་ཟེར། ད་དེ་འདྲའི་བརྩི་ཡ་ཡོད། བྱིས་པ་དར་མ་ད་ཡོད་རྒད་པོ། ད་དེ་འདྲ་ཞིག་སོགས་གཅིག་དྲན་མ་སོང་། སྐྱེས་པའི་གནས་སྐབས་ལྔ་དང་བཙས་པའི་གནས་སྐབས་ལྔ་ཟེར་ལབ་དགོས་རེད། ད་དེ་ཡིན་དུས་བ་ལ་ང་ཚོ་ད་ལྟ་འདིའི་ནང་ལ། ད་ལྟ་བར་དུ་བཤད་བསྡད་ཡ་འདིའི་ནང་ལ་ཚེ་འདི་གི་རྣམ་ཤེས་ཐོག་མ་དེ་མ་ཡི་ཁོག་ལ་ཉིང་མཚམས་སྦྱར་མ་ཐག་པ་དེ་བྱས། ད་འདིའི་གི་རྣམ་ཤེས་དེ་ག་ལས་ཡོང་རེད་ཟེར་ད་དཔྱད་པ་བྱས་དེ་ཆགས་བསྡད་རེད། ཧ་གོ་སོང་། དེ་མིན་ལུས་ཁོ་ན་ལས་སེམས་ཀྱི་ཉེར་ལེན་ཅིག་སྐྱེས་ན་ཟེར། ད་ད་ཅི་གཉིས་པ་དེ་རེད། སེམས་ལུས་ལ་བརྟེན་ནས་སྐྱེ། ལུས་འབྱུང་བ་ཆེན་པོ་བཞི་ལས་སྐྱེ། སྐྱེ་བ་སྔ་མ་ཡོད་མ་རེད་ད་ཟེར་ལབ་སོང་བ། ད་དེ་བཀག་དགོས་རེད། ཡང་དག་དྲུག་པ་དེ་འདུག་ཤི་བའི་ལུས་ལ་སེམས་ཡོད་པར་གྱུར་པ་དང་ཟེར་དེ་རེད། ད་སེམས་དེ་ལུས་པོ་ལས་བྱུང་གི་ཡོད་ན་ལབ་དགོས་རེད། ཧ་ནི་ཤི་ཚར་བའི་གི་སེམས། ཤི་ཚར་བའི་གི་མི་ལ། ཤི་ཚར་བའི་གི་གཟུགས་པོ་ཅིག་ཡོད་རེད་བ། དེ་ལ་སེམས་ཡོད་པ་དང་ལུས་ཡོད་པའི་ཕྱིར་ཟེར་ལབ། ཤི་ཚར་དུས་བ་ལ་རྣམ་ཤེས་དེ་ལས་ཐོན་ཚར་རེད་བ། ད་ནི་ཁྱེད་རང་གི་ལུས་ལས་སེམས་སྐྱེ་གི་ཡོད་ན། ཤི་ཚར་རྒྱུ་གི་ལུས་པོ་དེ་ལ་ཡང་སེམས་ཡོད་པ་དང་། དེ་ལ་ལུས་ཡོད་པའི་ཕྱིར་ཟེར་ད་རྟགས་གསལ་བཏང་དགོས་རེད། ཁོ་རེ་ད་ཅི། སེམས་དེ་ལུས་ལས་སྐྱེ་གི་རེད། ལུས་དེ་འབྱུང་བ་ཆེན་པོ་བཞི་ལས་སྐྱེ་གི་རེད། འབྱུང་བ་ཆེན་པོ་བཞི་དེ་ཤི་ཚར་དུས་བ་ལ། འབྱུང་བ་ལ་ཕར་ཐིམ་འགྲོ་དུས་རྣམ་ཤེས་དེ་ནམ་མཁའ་ལ་འཇའ་ཡལ་བ་དང་ཡལ་འགྲོ་གི་རེད་ཟེར་ལབ་སོང་ང་། ད་དེ་ལ་རྟགས་གསལ་བཏང་དགོས་རེད། ཨ་ནི་ཤི་བའི་ལུས་ལ་ཡང་སེམས་ཡོད་པར་ཐལ། ལུས་ཡོད་པའི་ཕྱིར་ཟེར་ལབ་དགོས་རེད། གཅིག་བྱས། ད་འོ་ན་ལབ་དགོས་རེད། ད་རིགས་པ་གཉིས་པ་དེ་བཏང་དགོས་རེད། ད་ལུས་ལ་བརྟེན་ནས་སེམས་སྐྱེ་གི་རེད་ཟེར་ལ། རིགས་པ་གཉིས་པ་དེ། ལུས་འཕེལ་འགྲིབ་བྱས་ན་ཤེས་རིག་ངེས་ཅན་དུ་འཕེལ་འགྲིབ་བྱེད་པར་འགྱུར་བ་སོགས་སྐྱོན་ཡོད་རེད། ད་ཡིན་ན་ལབ་དགོས་རེད་ཁྱོད་རེད། ལུས་ལ་བརྟེན་ནས་སེམས་སྐྱེ་གི་ཡོད་ན། ལུས་པོ་ཐང་ཐང་ཡོད་ན་སེམས་པ་ཐང་ཐང་ཡོང་རྒྱུ། ལུས་པོ་ན་ཚ་ཡོད་ན་སེམས་པ་ན་ཚ་ཚ་བྱེད་ཀྱི་རེད་པས་ཟེར་ལབ་དགོས་རེད། ཁྱོད་རང་གི་སེམས་ལས། ལུས་དེ་སེམས་ལས་སྐྱེ་གི་རེད་ཟེར་ལབ་ཀྱི་འདུག་བ་ཟེར་ལབ་དགོས་རེད། མི་དབང་པོ་ཐང་ཐང་ལུས་པོ་ཐང་ཐང་ཡོད་རྒྱུ་སེམས་པ་མ་སྐྱིད་པ། སེམས་འཁྲུག་བསྡད་མཁན་མང་པོ་འདུག་བ། མི་དབང་པོ་སྐྱོ་བོ། སྐམ་པོ། སྐམ་པོ། སྐྱོ་བོ། ཨ་ནི་ཅིག་དབང་པོ་མ་ཚང་བསྡད་མཁན་ལ་སེམས་ཐང་ཐང་ཡོད་རྒྱུ་མང་པོ་འདུག་བ། ཁྱོད་རང་གི་སེམས་ལུས་ལས་སྐྱེ་གི་འདུག་ཟེར་ལབ་ཀྱི་འདུག་ལུས་འཕེལ་འགྲིབ་བྱས་ཡོང་དུས། ལུས་འཕེལ་བ་ཟེར་དུས་བ་གཟུགས་པོ་ཡག་པོ་བྱས་དུས་སེམས་ཡག་པོ་ཆགས། གཟུགས་པོ་དེ་མར་རྒུད་འགྲོ་དུས་བ་ལ་སེམས་པ་དེ་རྒུད་འགྲོ་ཡ་དཔེ་དེ་ཉམ་ཆུང་ཆགས་འགྲོ་ཡ་ཅིག་འདུག་བ། དེ་འདྲ་བྱེད་ཀྱི་རེད་པས་ཟེར་ལབ་དགོས་རེད། ད་དེ་ཁྱད་པར་ཡོད་མ་རེད། སྤྱིར་བཏང་རྒན་འཁོགས་ཆགས་འགྲོ་དུས་བ་ལ་རིག་པ་མ་གསལ་བསྡད་ཡ་དང་དྲན་པ་བརྗེད་འགྲོ་ཡ་མང་པོ་ཅིག་ཡོད་རེད་འདུག་གི། ཡིན་ན་ཡང་ད་ལོ་ཆུང་ང་དང་དེ་བས་ཀྱི་གནས་སྐབས་ལ་ཆ་ཚང་ཡ་སློབ་སྦྱོང་ཡག་པོ་ཡོད་བསྡད་པ་དང་དཔེ་དེ་ལུས་པོ་ཐང་པ་ནང་བཞིན་གྱི་སེམས་པ་དེ་ལ་ག་རེ་ལབ་ན་ཤེས་བསྡད་རྒྱུ་དང་དེ་འདྲ་ཡོད་མ་རེད་བ། དེ་རིགས་པ་དེ་བཏང་ཡོང་དགོས་རེད། ད་ཉེར་ལེན་ཟེར་དེ་བཏང་ཡོང་དགོས་རེད་ད། ལུས་ལས་སེམས་སྐྱེས་ན་ཤི་བའི་ལུས་ལ་སེམས་ཡོད་པའི་ཐལ་བ་གཅིག་བྱས། ལུས་ལས་སེམས་སྐྱེས་ན་ལུས་འཕེལ་བ་དང་འགྲིབ་པ་བྱེད་པ་ནང་བཞིན་གྱི་ཨ་ནི་ཤེས་རིག་དེ་ཡང་ཡོན་ཏན་དེ་ཡང་ཨ་ནི་ ལུས་པོ་ནང་བཞིན་ཅིག་ཡར་རྒྱས་འགྲོ་ཡ་དང་མར་རྒུད་འགྲོ་དུས་རྒུད་འགྲོ་ཡ་ཡོད་རེད་པས་ཟེར། སྐྱོན་གཉིས་བཏང་རེད། སེམས་ཀྱི་ཉེར་ལེན་གྱི་རྒྱུ་ཞེས་པ་སེམས་ཀྱི་ངོ་བོ་འགྱུར་རུང་ཞིག་ལ་ཟེར་བ་སྟེ། ད་ང་ཚོ་སེམས་ལ་ཉེར་ལེན་རྒྱུ་དགོས་རེད་ཟེར་ལ་རེད། རྒྱུ་དེ་ལ་བཞི་ཡོད་རེད། ཉེར་ལེན་གྱི་རྒྱུ། ལྷན་ཅིག་བྱེད་རྐྱེན། ཨ་ནི་ག་རེ་ད་མཚུངས་ལྡན་གྱི་རྒྱུ། ཀུན་འགྲོ་གི་རྒྱུ། རྣམ་སྨིན་གྱི་རྒྱུ། རྒྱུ་དྲུག་ཟེར་བྱས་ཡོད་རེད་ད། དེ་ནང་ནས་གཙོ་གཙོ་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་གཉིས་ཀྱི་རྒྱུ་དེ་ཆགས་ཀྱི་ཡོད་རེད། ད་ཉེར་ལེན་གྱི་རྒྱུ་ཟེར་གྱི་འདུག་བ། ཁོ་རང་གི་ངོ་བོ་འགྱུར་འགྲོ་མཁན། ཁོ་རང་གི་རྒྱུ་རྐྱེན་ངོ་བོ་དང་ཁྱད་ཆོས་གཉིས་ནི་ངོ་བོ་གཙོ་སྐྱེ་འགྲོ་མཁན་དེ་ལ་ད་ཉེར་ལེན་གྱི་རྒྱུ་ཟེར་ལབ་དགོས་རེད། ཉེར་ལེན་གྱི་རྒྱུ་ཞེས་པ་སེམས་ཀྱི་ངོ་བོ་འགྱུར་རུང་ཞིག་ལ་ཟེར་གྱི་རེད་ད་ཟེར། སེམས་ཀྱི་ཉེར་ལེན་གྱི་རྒྱུ་ཟེར་ཡ་དེ་ལ་སེམས་གཅིག་ལ་ཆགས་ཀྱི་རེད། སེམས་གཅིག་ལ་ལབ་དགོས་ཀྱི་ཡོད་རེད་ད་གསུང་གི་རེད། འབྱུང་བའི་ལུས་ཀྱི་སེམས་ཀྱི་འཕེལ་འགྲིབ་ཕྲ་མོ་ལྷན་ཅིག་ཏུ་བྱེད་པའི་རྐྱེན་ཙམ་བྱེད་པ་ཡོད་ཀྱང་ཟེར། སྤྱིར་བཏང་ལུས་ལ་བརྟེན་ནས་སེམས་དེ་འཕེལ་འགྲིབ་ཏོག་ཙམ་ཏོག་ཙམ་བྱེད་ཡ་ཡོད་རེད་ཟེར་ལ་རེད། ཡིན་ན་ཁོ་རའི་ནང་བཞིན་གྱི་བྱས་པས་དེ་བས་ཡར་འཕེལ་འགྲོ་དང་མར་ཆག་འགྲོ་དེ་འདྲ་ཡོད་མ་རེད་ཟེར་ལ་རེད། ཏོག་ཙམ་ཏོག་ཙམ་ཡོང་གི་ཡོད་རེད་བ། ལུས་དེ་ཡིད་ལ་རྟོག་པའི་གི་འདུ་བྱེད་ཀྱི་རྟེན་ཡིན། རྟེན་ཁྱད་པར་ཅན་མ་ཡིན་ཟེར་ལབ་ཀྱི་ཡོད་རེད། ང་ཚོ་གི་དཔེ་ཆའི་གི་ནང་ལ། རྣམ་འགྲེལ་ལེའུ་གཉིས་པའི་གི་ནང་ལ། རྟེན་བྱེད་རྟེན་ཁྱད་པར་ཅན་མ་ཡིན་ཟེར་ལབ་ཀྱི་ཡོད་རེད། དེ་ཉེར་ལེན་གཏན་ནས་བྱེད་མི་སྲིད་ཟེར། ད་དཔེར་ན་ལུས་འདི་གིས་རྣམ་ཤེས་ཀྱི་ཉེར་ལེན་གཏན་ནས་བྱེད་སྲིད་ཀྱི་མ་རེད་ཟེར། དེས་ན་ཟེར། སེམས་མ་ཡིན་པ་ཞིག་སེམས་ཀྱི་ངོ་བོར་གྱུར་པ་དང་ཟེར། སེམས་མ་ཡིན་པ་ཅིག་ཨ་ནི་ལུས་འདི་གིས་སེམས་ཀྱི་ཉེར་ལེན་བྱས་སོང་ན། སེམས་མ་ཡིན་བསྡད་པ་ཅིག་སེམས་ཀྱི་ངོ་བོར་གྱུར་དགོས་རེད་དང་། སེམས་མ་ཡིན་པ་ཅིག་སེམས་ཀྱི་ངོ་བོར་གྱུར་ན། ང་ཚོ་ཅོག་ཙེ་འདི་སེམས་ཀྱི་ངོ་བོ་ལ་གྱུར་ཡ་ཡོད་རེད་པས། ད་སེམས་མ་ཡིན་པ་ཅིག་སེམས་ཀྱི་ངོ་བོ་ལ་གྱུར་སོང་ན། ཆུ་འདི་སེམས་ཀྱི་ངོ་བོ་ལ་གྱུར་ཡ་ཡོད་རེད་པས། ད་འདི་རིགས་པ་བཏང་ཡོང་གི་རེད། སེམས་མ་ཡིན་པ་ཞིག་སེམས་སུ་གྱུར་བ་དང་ཟེར། ད་མགྱོགས་ཙམ་ཀློག་པ། སེམས་མ་ཡིན་པ། སེམས་སེམས་མ་ཡིན་པར་གྱུར་པ་ནི་གཏན་ནས་མེད་ཟེར། ཨ་ཅག་ཆག་ལུགས་ཀྱི། དེ་ལ་འགའ་ཞིག་གིས་དེ་ཡོད་པའི་གི་རྒྱུ་མཚན་དུ་ཟེར། ད་ཕྱི་རོལ་པས་བཀོད་ཀྱི་ཡོད་རེད་ད། ཕྱི་རོལ་གྱི་དངོས་པོ་འགྱུར་ལྡོག་འགའ་ཞིག་དཔེར་བཀོད་སྲིད་ཀྱང་ཟེར། གཟུགས་མེད་ཀྱི་སེམས་ཀྱི་འགྱུར་ལྡོག་བྱེད་ཚུལ་དང་ཟེར། ད་འདི་གསུང་གི་ཡོད་རེད་ད། སེམས་དེ་ལ་གཟུགས་མེད་ཟེར་ལབ་ཀྱི་ཡོད་རེད། སེམས་ཟེར་དེ་ང་ཚོ་གི་སེམས་ཅིག་འདུག་ཨ། ང་ཚོ་གི་སེམས་ཅིག་འདུག་ཨ། སོ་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 གི་སེམས་ཅིག་འདུག་ཨ། དེ་ལ་གཟུགས་ཡོད་མ་རེད་ཟེར་ལབ་རེད། དཔེར་ན་སྐུ་ངོ་གི་སེམས་ཆེན་པོ་དང་རྡོག་རྡོག་དང་ཕྲ་ཕྲ་ཡོད་བསྟན་རྒྱུ་ཅིག་ང་ཚོ་མིག་གིས་མཐོང་གི་མི་འདུག་ཨ། དེ་ལ་གཟུགས་མེད་ཟེར་ལབ་ཀྱི་ཡོད་རེད། ད་གཟུགས་ཅན་ཟེར་དུས་བ་ལ་ང་ཚོ་གི་མིག་གིས་མཐོང་ཡ་ཡོད་རྒྱུ། ལག་པས་ཀྱིས་བསྙབ་ཡ་ཡོད་རྒྱུ་དེ་ལ་གཟུགས་ཅན་ཟེར་ལབ་ཀྱི་ཡོད་རེད། དེ་ལ་གཟུགས་ཅན་གྱི་དངོས་པོ་འགྱུར་ལྡོག་མི་འདྲ་ཞིང་ཟེར། དེ་འདྲ་གི་མ་རེད་ཟེར་གསུངས་རེད། གཟུགས་མེད་ཀྱི་ཡིད་བློ་ནི། གཟུགས་མེད་ཡིད་བློ་འདི་ནི་དཔེར་ན་ཟེར། དཔེར་ན་གཟུགས་མེད་པ་ཡིད་བློ་འདི་ནི་དཔེར་ན། ནམ་མཁའ་མ་ཡིན་པ་ཞིག་ནམ་མཁའི་ངོ་བོར་སོང་བ་ཟེར། ད་ནམ་མཁའ་ཟེར་དུས་འདི་ལབ་ཀྱི་ཡོད་རེད་ད། དེའི་བར་དུ་ལ་སྟོང་ཆ་ཡོད་རྒྱུ་ཞིག་འདུག་སྟོང་ཆ་ཚང་མ་ལ་ནམ་མཁའ་ཟེར་ལབ་ཀྱི་ཡོད་རེད། ནམ་མཁའ་དེ་རྟག་པ་ཡིན་ཟེར་ལབ་ཀྱི་ཡོད་རེད། བར་སྣང་ཁམས་དེ་རྟག་པ་ཡིན་ཟེར་ཏེ། འཇིག་འགྲོ་ཡ་འདྲ་བོ་དང་མེད་པ་ཆགས་འགྲོ་ཡ་ཁྱོན་ནས་ཡོད་མ་རེད་ཟེར་ལབ་རེད། དཔེར་ན། ནམ་མཁའ་མ་ཡིན་པ་ཞིག་ནམ་མཁའ་མ་ཡིན་པའི་ནམ་མཁའི་ངོ་བོར་སོང་བ་དང་། ནམ་མཁའ་ཉིད་ནམ་མཁའ་མ་ཡིན་པའི་ངོ་བོར་གྱུར་རྒྱུ་མེད་པ་ལྟ་བུ་ཞིག་རེད་ཟེར། དེས་ན་ད་ལྟའི་གཟུགས་ཅན་གྱི་ལུས་དང་ཟེར། གཟུགས་མེད་ཀྱི་སེམས་གཉིས་ཀྱི་ནང་ལས། ལུས་ཀྱི་ཉེར་ལེན་ཕ་མའི་ཁུ་ཁྲག་གིས་བྱས་ནས་གྲུབ་པ་ཡིན་ཡང་ཟེར། སེམས་ཀྱི་ཉེར་ལེན་ཕ་མའི་སེམས་དེ་ནམ་ཡང་བྱེད་ཐབས་མེད་དེ་ཟེར། ད་ང་ཚོ་ད་ཅི་ལབ་པ་ནང་བཞིན་ཚེ་འདི་གི་རྣམ་ཤེས་ཐོག་མ་ཅིག་ཡོད་རེད་བ། དེ་མ་ཡི་མངལ་ལ་སྦྱར་སོང་ང་། དེ་ཡིན་དུས་ང་ཚོའི་ལུས་པོ་འདི་ཕ་མ་གཉིས་ཀྱི་ཁུ་ཁྲག་ལ་བརྟེན་ནས་གྲུབ་པ་རེད་ཟེར་ལ། ད་ང་ཚོ་གི་ཕ་མའི་གི་དྲིན་ལན་འཇལ་ན་དཔེ་བྱེད་ཐུབ་ཀྱི་རེད་ཟེར་ལབ་ཀྱི་ཡོད་རེད། ད་ང་ཚོ་གི་ལུས་པོ་འདི་ཕ་མ་གཉིས་ཀྱི་ལུས་པོ་དང་གཅིག་པ་ཆགས་འདུག་ཕ་མའི་ལུས་པོ་གི་ཆ་ཤས་ཅིག་ཆགས་འདུག་དེ་ཡིན་དུས་སོ་སོ་ཕ་མ་ལ་ཡང་ཆེད་དུ་ལ་མཆོད་འབུལ་བྱེད་ཡ་དང་། དེ་ཕྱག་འཚལ་སྐོར་སྦྱོང་བྱེད་ཀྱི་ན་ཕ་མ་ལ་དམིགས་བྱས་དམིགས་བསལ་གྱི་ཕ་མའི་དྲིན་ལན་འཇལ་ཡ་ལ་ང་ཚོའི་ལུས་པོ་འདི་སོ་སོའི་ལུས་པོ་འདི་སོ་སོ་ཕ་མ་མ་ཡིན་པ་གཅིག་ལ་མཆོད་འབུལ་བྱས་པ་དང་ཕ་མ་ལ་མཆོད་འབུལ་བྱས་པ་གཉིས་འདྲ་གི་མ་རེད་ལ། ད་ང་ཚོའི་ལུས་པོ་འདི་ང་ཚོའི་ལུས་པོ་འདི་ཕ་མ་གི་ལུས་པོ་གི་ཆ་ཤས་ཅིག་ཆགས་འདུག་གང་ལྟར་འདི་ལས་བྱུང་བསྡད་རྒྱུ་ཆགས་བསྡད་ཀྱི་ཡོད་རེད་བ། དེ་བྱས། ལུས་པོ་འདི་ཕ་མའི་ཁུ་ཁྲག་ལས་གྲུབ་པ་ཡིན་ཡང་སེམས་ཀྱི་ཉེར་ལེན་ཕ་མའི་གི་སེམས་ཀྱིས་ནམ་ཡང་བྱེད་ཐབས་མེད་དེ་ཟེར། ད་དཔེ་སྐུ་ངོ་ད་ཅི་ལབ་བཤད་པ་འགྱོད་ནང་བཞིན་ང་ཚོའི་ལུས་པོ་འདི་ད་བསམ་བློ་བཏང་དགོས་རེད། ད་དེའི་ཁ་ཐུག་ལ་ལུས་པོ་འདི་ཕ་མར་བརྟེན་ནས་བྱུང་བ་རེད། སེམས་འདི་ཕ་མའི་གི་སེམས་ཀྱིས་ནམ་ཡང་བྱེད་ཐབས་མེད་དེ། དཔེར་ན་ཟེར། ཕ་མ་ཤེས་རབ་ཅན་ཤེས་བྱ་རིག་གནས་ལ་ཇི་ལྟར་མཁས་ཀྱང་བུ་གླེན་ལྐུགས་སྐྱེ་སྲིད་པ་དེ་ཚོས་ཤེས་ཐུབ་པ་ལྟར་ཡིན་པས་ས། ཕ་མའི་ལུས་སེམས་ཀྱི་ཆ་གང་ཡང་བུའི་ཚེ་འདི་ཡི་སེམས་ཀྱི་ངོ་བོ་འགྱུར་བ་མེད་ས། འགྱུར་བ་མེད་ས། ད་ང་ཚོ་གི་ལུས་པོ་འདི་ཕ་མ་གཉིས་ཀྱི་ཁུ་ཁྲག་ལ་བརྟེན་ནས་གྲུབ་རེད་ཟེར་ལ་རེད། ཡིན་ན་ཡང་ཕ་མ་གཉིས་ཀྱི་ལུས་དང་སེམས་ཀྱི་ང་ཚོ་སེམས་ཀྱི་ཉེར་ལེན་འམ་ང་ཚོ་སེམས་ཁྱོན་ཆགས་ཀྱི་མ་རེད་ད་ལ་རེད། དེ་ཡིན་ན་ཕ་མ་ཤེས་ཡོན་ཅན་ཅིག་ཡོད་པ་ཡོད་ཟེར་ན་བུ་ལྐུགས་པ་སློབ་སྦྱོང་བསླབས་ནས་མ་ཤེས་བསྟན་རྒྱུ་ཅིག་ཡོང་གི་འདུག་ག་ཟེར་ལབ་པ་རེད། ཕ་དང་མ་ཤེས་རབ་ཅན་ཅིག་ཡིན་ན་པ་ཕ་དང་ཨ་མ་གཉིས་ཆ་རྦད་དེ་ཁོ་ར་ཡོན་ཏན་ཆེན་པོ་བྱས། དེའི་རིགས་འདྲ་གཅིག་པ་ཡིན་སོང་ན་ཡིན་དེ་གི་རིགས་འདྲ་ཅིག་མ་ཡོང་སོང་ན་བུ་རིགས་འདྲ་བུ་ལྐུགས་པ་ཅིག་གང་ཡང་བསླབས་ནས་མ་ཤེས་བསྟན་རྒྱུ་དེ་འདྲ་ཡོང་གི་འདུག་ག། དེ་ག་རང་གི་སོ་སོ་གི་སེམས་དེ་སོ་སོ་སྐྱེ་བ་སྔ་མ་ལས་ཡོང་བསྡད་པ་ཅིག་མ་གཏོགས་ལ། དངོས་པོ་གཞན་དག་ཅིག་ལ་སྐྱེས་ཤེས་རྒྱུ་དང་། ཕ་དང་མ་ཡི་ལུས་དང་སེམས་ལ་བརྟེན་ནས་སྐྱེས་ཤེས་རྒྱུ་ཅིག་མ་རེད་ད་གསུང་གི་རེད། དེས་ན་གནས་ཚུལ་དངོས་གནས་ས། ད་སྐྱེ་བ་སྔ་མ་ནས་ཡོང་བའི་སེམས་དེ་སེམས་ཀྱི་ཉེར་ལེན་དང་ས། ད་དངོས་གནས་དེ་ག་རེ་རེད་ཟེར་གསུངས་པས་ན། ང་ཚོ་སྐྱེ་བ་འདི་ཡི་ཐོག་མའི་རྣམ་ཤེས་མ་ཡི་མངལ་ལ་ཉིང་མཚམས་སྦྱར་ཡ་འདི་ཡི་སེམས་དེའི་ཉེར་ལེན་དེ་སོ་སོའི་སྐྱེ་བ་སྔ་མ་དེ་ལས་ཡོང་རེད་ད་ཟེར་ལབ། གནས་ཚུལ་དངོས་གནས་ཉེར་ལེན་དང་ས། ད་ལྟའི་ཕ་མའི་ཁུ་ཁྲག་གིས་ལུས་ཀྱི་ཉེར་ལེན་བྱས་པ་རེད་ཟེར་ལབ་རེད། ད་ང་ཚོ་གི་གཟུགས་པོ་གྲུབ་སྟངས་དེ་ལ་བཤད་དགོས་རེད་ད། དེ་ང་ཚོ་གི་ལུས་སེམས་གྲུབ་སྟངས་ཅིག་ཡོད་རེད་བ། ཚེ་འདི་གི་ལུས་སེམས་གྲུབ་སྟངས་དེ་བཤད་དགོས་རེད་ད། ཚེ་འདི་གི་ལུས་སེམས་གྲུབ་སྟངས་དེ། དེ་གཉིས་འབྲེལ་བས་ས། སོ་སོ་གི་རྣམ་ཤེས་སྔ་མ་དེའི་རྒྱུན་དེ་དང་། ཚེ་འདི་གི་ཕ་མའི་གི་ཁུ་ཁྲག་གཉིས་ཀྱི་ཉེར་ལེན་བྱས་པ་ས། དེ་གཉིས་འབྲེལ་བས། དེའི་ཚེ་རབས་སྔ་མའི་ལས་ཤིག་གིས་གྲུབ་ནས་ས། དེ་ཉིད་ཚེ་རབས་སྔ་མའི་ལས་ཤིག་གིས་གྲུབ་ནས། ཚེ་འདི་ལུས་སེམས་ཀྱི་འབྲེལ་བ་གྲུབ་པ་རེད་ས། ཚེ་འདི་ལ་སོ་སོ་གི་ལུས་དང་སེམས་ཀྱི་འབྲེལ་བ་གྲུབ་པ་རེད་ས། དེའི་དབང་གིས་བྱིས་པ་སྐྱེས་མ་ཐག་པ་དང་ས། ད་འདི་རེད། བྱིས་པ་སྐྱེས་པ་ཐམས་ཅད་རིག་པ་ཆོས་ཅན། རང་གི་རིགས་འདྲ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར། དཔེར་ན་ད་ལྟའི་རིག་པ་གཞན་ཟེར་ཀུན་གོ། གཉིས་ལ་ཡིན་པ་དང་གཅིག་སྐྱེ་བ་སྔ་མ་སྒྲུབ་དུས་རྟགས་བཀོད་ནས་སྒྲུབ་དུས་པ་ལ། སྐྱེ་བ་སྔ་མ་སྐོར་ར་རྒྱབ་ཅིག་སྒྲུབ་པ་མ་གཏོགས་ལ་ཁ་ཐུག་ཆོས་ཅན་བཙུགས་ཅིག་སྒྲུབ་དོན་ཡང་ཡོད་མ་རེད་ཟེར་ལ་རེད། སྐྱེ་བ་སྔ་མ་ཆོས་ཅན་ཡོད་དེ་ཚད་མས་དམིགས་པ་ཡིན་པའི་ཕྱིར་ཟེར་གྱི་ཡོད་རེད་བ། དེ་བྱས་ན་ཕྱི་རྒོལ་ཡང་དག་གི་རྟགས་ཆོས་དོན་དུ་ཚད་མས་གྲུབ་དུས་པ་ལ། སྐྱེ་བ་སྔ་མ་ཆོས་ཅན་ཟེར་ཆོས་ཅན་སྐོར་ར་ཚད་མས་གྲུབ་དགོས་དུས་སྐྱེ་བ་སྔ་མ་རྟོགས་འགྲོ་དགོས་རེད་ཟེར་ལ་རེད། ཨ་ནི་ཕྱོགས་ཆོས་སྒྲུབ་ཡ། རྗེས་ཁྱབ་སྒྲུབ་ཡ། ལྡོག་ཁྱབ་སྒྲུབ་ཡ། དེའི་ཤུགས་ལ་བསྒྲུབ་བྱ་རྟོགས་ཡ་གི་ཨ་ནི་དེ་འདྲས་ཀྱི་རྟགས་དེ་འགྲོ་དགོས་ཡ་ཡོད། རྟགས་དེ་རྟགས་ལྟར་སྣང་ཆགས་འགྲོ་གི་རེད་ཟེར་ལ་རེད། བེའུ་ཟེར་དུས་པ་ལ་བ་ཕྱུགས་སྤུ་གུ་ལ་གོ་རེད་ད། བེའུ་ཟེར་དུས་པ་ལ། བེའུ་ལ་སོགས་པ་རྣམས་ཀྱང་ས། ད་དེ་གོམས་པ་སྔོན་སོང་ཟེར་དེ་རེད། གོམས་པ་སྔོན་སོང་ཟེར། གོམས་པའི་དབང་གིས་ད་ཡོད་རེད་ད། བེའུ་ལ་སོགས་པ་རྣམས་ཀྱང་སྔར་སྐྱེ་བ་བཞིན་དུ་ཟས་ཟ་བ་དང་ཆགས་སྡང་སོགས་གོམས་པའི་སྟོབས་ཀྱིས་སྐྱེས་མ་ཐག་ནས་ཟས་ཟ་བ་དང་མའི་ནུ་ཞོ་འཐུང་བ་སོགས་བསླབ་མི་དགོས་པ་དེ་དག་འཇུག་པའང་ཡིད་ཀྱི་སྟེང་དུ་སྔ་མའི་བག་ཆགས་ཤིག་ཡོད་པའི་རྐྱེན་གྱིས་ཡིན་ཟེར་ལ། དཔེར་ན། བ་ཕྱུགས་ཀྱི་སྤུ་གུ། དུ་བ། གྲོད་ཁོག་ལྟོགས་པ་དང་ཨ་མ་ལ་ནུ་མ་ནུ་ཡ་ཤེས་ཀྱི་འདུག་ག་ཟེར་ལབ་དགོས་རེད། བུ་དེ་བ་གི་ཕ། རེད། ཨ་མ་ལ་ནུ་མ་ནུ་ཡ་དང་། ཨ་ནི། ཆུ་འཐུང་ཡ་དང་ཆ་ཚང་ཧ་གོ་གི་འདུག་ག་ཟེར། དེ་ཚེ་འདི་ལ་མ་བསླབ་པ་ལ་ཤེས་བསྡད་མཁན་དེ་ག་རེ་རེད་ཟེར་ལབ་ཡིན་ན། སྐྱེ་བ་སྔ་མ་ལ་སོ་སོ་གི་དེ་ལ་ཨ་མའི་གི་ནུ་ཞོ་འཐུང་སྟངས་དང་ད་ཅིག་ཟས་ཟ་སྟངས་དང་དུག་ལོག་གོན་སྟངས་དེ་བག་ཆགས་ཡོད་པའི་དབང་གིས་རེད་ད་ཟེར། གོམས་པ་སྔོན་སོང་ཟེར་ཏེ། ད་དེ་གོམས་པ་སྔོན་སོང་དེ་ཞེ་པོ་ཅིག་ཡོད་རེད་ལབ་དགོས་རེད་ད། པ་ཕ་དང་ཨ་མ་གི་སྤྱོད་པ་ནང་བཞིན་སྤུ་གུ་ལ་སྤྱོད་པ་ཡོད་མ་རེད། སྤུ་གུ་དཔེ་སྤྱོད་པ་ལོགས་ཀ་དེ་འདྲ་ཡོད་རེད། པ་ཕ་ཨ་མ་ལྷ་རེད་དེ་འདྲ་ཡོད་ཙང་སྤུ་གུ་འདྲེ་རེད་དེ་འདྲ་སྐྱེ་ཡོང་གི་རེད། དངོས་གནས་བྱས་ན་པ་ཕ་ཨ་མ་གི་ལུས་ཀྱི་ད་སེམས་ཀྱི་ལུས་འདི་གི་སྤུ་གུ་འདིའི་སྤྱོད་པ་འདི་ལ་ཉེར་ལེན་བྱས་སོང་ན། སྤུ་གུ་དེ་དེ་འདྲ་ཆགས་དགོས་ཡ་ཡོད་མ་རེད། ཁོ་རང་དེ་འདྲ་ཆགས་དགོས་དེ་སྐྱེ་བ་སྔ་མ་ལས་དང་གོམས་པའི་དབང་གིས་ཆགས་འགྲོ་བ་རེད། པ་ཕ་ཨ་མ་གཉིས་ཆ་དབང་པོ་ཡན་ལག་ཐང་ཐང་ཡིན་སོང་ན་ཡང་། སྤུ་གུ་དབང་པོ་ཡན་ལག་ཐང་ཐང་མིན་པ་སྐྱེ་ཡ་ཡོད་རེད། པ་ཕ་ཨ་མ་ལ་སྤུ་གུ་གསུམ་ཡོད་སོང་ན་དེ་སློབ་སྦྱོང་ཡག་པོ་ཅིག་རིག་པ་ཡག་པོ་ཅིག་དང་། དེ་སྡུག་ག་ཅིག་བཟོ་བསམ་པའི་བསམ་བློ་གཅིག་ཡོད་མ་རེད། ཕ་མ་ཚང་མ་སོ་སོ་གི་བུ་རྒྱུད་ལ་བྱམས་པ་དང་བརྩེ་བས་ཀྱིས་ཁྱབ་བསྡད་ཡོད་རེད། ཡིན་ན་སོ་སོ་སྐྱེ་བ་དང་ལས་ཀྱི་དབང་གིས་མར་སྐྱེས་ཡོང་དུས་ཁ་ཤས་གྲུང་པོ། ཁ་ཤས་སྤྱང་པོ། ཁ་ཤས་བུ། ཁ་ཤས་བུ་མོ། ཁ་ཤས་ལབ་ཀྱི་འདུག་ད་ང་ལ་བུ་མོ་ཅིག་དགོས་ཡོད་ཟེར། ང་ལ་བུ་ཅིག་དགོས་ཡོད་ཟེར། ཞེ་པོ་ཅིག་བསམ་བློ་བཏང་ནས་ཁོ་རང་བྱེད་དོ། ཡིན་ན་ཁོ་རང་ཚོ་ཕ་མ་གཉིས་ཀྱི་ཁུ་ཁྲག་དང་རྣམ་ཤེས་ཀྱི་ཉེར་ལེན་མེད་དེ་དུས་བར་གཞན་རྐང་ཅིག་ཡོད་མ་རེད། ཁོ་རང་གི་སྐྱེ་བ་སྔ་མའི་ལས་བསགས་སྟངས་ཅིག་གིས་སྐྱེ་ཡོང་གི་རེད་ཟེར་ལ། དེ་ལ་གོམས་པ་སྔོན་སོང་ཟེར། ལྷ་དང་ལྷ་མིན་མཆོད་པའི་རྒྱན། ཞབས་ཀྱི་པདྨོ་ལ་གཏུགས་ཏེ། ཕོངས་པ་ཀུན་ལས་སྒྲོལ་མཛད་མ། སྒྲོལ་མའི་ཡུམ་ལ་མཆོད་པ་ཕུལ། ད་དེ་ཤོག་གུ་གཅིག་ལ་འདུག་ད་དེ་མ་ཀློག་ཤེས་ག་ད་དེ་རེད། ད་གོམས་པ་སྔོན་སོང་ཟེར་ཅིག་ལབ་ཡིན་པ། ད་དེ་ཚིགས་བཅད་དེ་བསྟན་དགོས་རེད། སློབ་དཔོན་མ་ཏི་ཙིནྟས་ཟེར། ད་ཕལ་ཆེར་དེ་རྒྱ་གར་གྱི་སློབ་དཔོན་གང་དག་ཅིག་ཡིན་ན་དེ་ངེད་ཀྱི་མཚན་དེ་ཧ་གོ་མི་འདུག་སྔགས་ཀྱི་རྐྱང་རྐྱང་བྲིས་ཤིང་བསྡད་མ། བློ་ཡི་མཐུ་སྟོབས་གསལ་བ་མེད་པ་དང་ཟེར། དབང་པོ་རྣམས་ཀྱང་བླུན་པའི་རང་བཞིན་ཅན་ཟེར། བཙས་མ་ཐག་ཏུ་སུས་ཀྱང་མ་བསྟེན་པ། ཁ་ཟས་ཟ་བར་རྩོམ་པར་བྱེད་པ་དང་། ནུ་ཞོ་འཐུང་བར་རྩོམ་པར་བྱེད་པ་ཡང་། དེ་དག་ཚེ་རབས་གཞན་ལ་གོམས་པའི་མཐུས་ཟེར། དེ་ལབ་དགོས་རེད། བློ་ཡི་མཐུ་སྟོབས་གསལ་དུ་མེད་པ་དང་ཟེར་དུས་པ། སྤུ་གུ་ཆུང་ཆུང་ཅིག་སྐྱེས་མ་ཐག་པ་དེ་ལ་སོ་སོ་གི་བློ་དེ་བློ་རྒྱ་ཆེན་པོ་དང་མཐོང་རྒྱ་ཆེན་པོ། སློབ་སྦྱོང་གང་ཡང་མ་སླེབས་དེ་དུས་པ་ལ་ཁོ་ཤེས་བྱ་ཡོད་ནས་བློ་ཡི་མཐུ་སྟོབས་དེ་གསལ་དུ་མེད། གསལ་མེད་པའི་གནས་སྐབས་རེད་ཟེར་ལ་རེད། ཨ་ནི་དབང་པོ་རྣམས་ཀྱང་བླུན་པོ་རང་བཞིན་ཅན་ཟེར་དུས་པ་ལ་རྐང་པ་དང་ལག་པ་དུ་བ་ཡང་བླུན་པོ་གི་རང་བཞིན། དཔེར་ན་འདི་ལ་ལག་པ་འཆང་སོང་ན་ང་ཚིག་གི་རེད་ད་ཟེར། འདི་ལ་ལག་པ་འཆང་སོང་ན་ང་འཁྱག་གི་རེད་ད་ཟེར། ཨ་ནི་རྐང་པ་དེ་ལ་བཙུགས་སོང་ན་ང་ལ་རྨ་བཟོ་གི་རེད་ད་ཟེར་ཡ་གི་བསམ་བློ་ཁྱོན་ནས་ཡོད་མ་རེད། དབང་པོ་རྣམས་ཀྱང་བླུན་པོ་གི་རང་བཞིན་རེད་ཟེར་ལ་རེད། བཙས་མ་ཐག་ཏུ་སུས་ཀྱང་མ་བསྟེན་པ། སྤུ་གུ་བཙས་མ་ཐག་ཏུ་མི་སུས་ཀྱང་མ་བསླབ་པ་ལ། གྲོད་ཁོག་ལྟོགས་དུས་ཁ་ཟས་ཟ་ཡ་ཟ་སྟངས་བྱེད་ཡ་དང་། ཁ་ཟས་ཟ་བར་རྩོམ་པར་བྱེད་པ། ཨ་ནི་ཨ་མ་གི་ནུ་ཞོ་འཐུང་བར་རྩོམ་པར་བྱེད་པ། དེ་བསླབ་མ་དགོས་པ་ཤེས་བསྡད་འཇོག་དེ་དེ་དག་ཚེ་རབས་སྔ་མ་གཞན་ལ་གོམས་པའི་གི་བག་ཆགས་དབང་གིས་རེད་མ་གཏོགས་ལ། གལ་མ་རེད་ད་ལབ། ད་གོམས་པ་སྔོན་སོང་ཟེར་དེ་སྐྱེ་བ་སྔ་མ་ཡོད་པ་སྒྲུབ་བྱེད་ཀྱི་རིགས་པ་གཅིག་རེད། གོམས་པ་སྔོན་སོང་ཟེར་གྱི་འདུག་ཡོད་རེད། ད་དེ་ཁ་ཤས་གོམས་འདྲིས་ཀྱི་དབང་གིས་སོ་སོ་གཅིག་ཡོད་རེད། ད་ཁ་ཤས་དེ་ལབ་ད་བླ་མའི་གི་ཁ་འདོན་སློབ་མའི་གི་ཤེས་པ་ཟེར་འདྲ་བོ་ཅིག་དེ་ནས་གོམས་པ་སྔོན་སོང་སྒྲུབ་བྱེད་དེ་འདྲ་བཀོད་ཀྱི་འདུག་སྐྱེ་བ་སྔ་ཕྱི་མངོན་སུམ་གྱིས་མ་མཐོང་བ་མིའི་བསམ་པ་མི་རུང་སྟེ་ཟེར། ད་སྐྱེ་བ་སྔ་མ་དང་ཕྱི་མ་མངོན་སུམ་གྱིས་མཐོང་ཡ་མི་འདུག་ཡོད་མ་རེད་བསམ་རྒྱུ་ཡོད་མ་རེད་ད་ལབ་རེད། རང་གིས་མ་མཐོང་བ་ཙམ་གྱིས་མེད་པ་ཡིན་པ་འཇོག་མི་ནུས་ཏེ་ཟེར། སོ་སོ་གིས་མ་མཐོང་བ་ཙམ་གྱིས་མེད་པ་འཇོག་ཐུབ་ཀྱི་མ་རེད་ད་ཟེར་ལ། དཔེར་ན། དུས་རབས་སྔ་མའི་མེས་པོ་དག་གིས་མཐོང་ཐོས་མ་བྱུང་བའི་རིག་གསར་གྱི་འཕྲུལ་ཆས། རིག་གསར་གྱི་རྫས་འཕྲུལ་གྱི་ཕྱི་ནང་གི་གནས་ཚུལ་མང་པོ་ཞིག་གསར་དུ་མཐོང་ཐོས་བྱུང་ཞེས་པ་དེ་ཤེས་ཐུབ་ཀྱི་རེད་ཟེར་ལ། ད་དཔེར་ན་སོ་སོ་གིས་མ་མཐོང་བསྡད་མྱོང་ཙམ་ཅིག་གིས་སྐྱེ་བ་སྔ་མ་མ་མཐོང་ཙམ་ཅིག་གིས་མངོན་སུམ་དུ་མ་མཐོང་བ་ཙམ་གྱིས་མེད་པ་ལབ་ཐུབ་ཀྱི་མ་རེད་ད་ཟེར་ལ། དུས་རབས་སྔ་མ་ལོ་500 600 འགྲོ་ཚར་རྒྱུ་གི་མི་རྒན་པ་དེ་འདྲས་ཀྱིས། ད་ལྟའི་གི་གནམ་གྲུ་དང་མོ་ཊ་དང་ཁང་པ་མཐོན་པོ་དེ་འདྲ་རྒྱབ་ཤེས་རྒྱུ། དེ་གས་ཁོ་ཚོ་མཐོང་ཡོད་མ་རེད། ད་དེ་ཁོ་ཚོ་མ་མཐོང་བ་ཙམ་གྱིས་མེད་པ་རེད་མི་འདུག་ད་ལྟ་འདུག་ག་ཟེར་ལབ་དགོས་རེད། གནས་ཚུལ་མང་པོ་ཞིག་གསར་དུ་མཐོང་ཐོས་བྱུང་བཞིན་པ་དེ་ཤེས་ཐུབ་ཟེར། དེ་བཞིན་དུ་ཟེར་ལ། ད་རིགས་པ་དེ་ནང་བཞིན་སོ་སོ་མ་མཐོང་བ་ཙམ་ཅིག་གིས་མེད་པ་ལབ་ཡ་ཡོད་མ་རེད་ད་ལ། དེ་བཞིན་དུ་སྐྱེ་བ་སྔ་ཕྱི་ཡང་ཆོས་ཀྱི་སྟེང་ནས་གོམས་སྟོབས་ཀྱི་ཏིང་ངེ་འཛིན་གྱི་ཚད་མཐོན་པོ་སླེབས་པ་དང་ཟེར། ད་སྐྱེ་བ་སྔ་ཕྱི་ཟེར་དེ་ནང་ཆོས་རང་གི་སྟེང་ནས་སྦྱངས་པས་ན་ཏིང་ངེ་འཛིན་ཡང་ཚད་མཐོན་པོ་སླེབས་ནས་ཨ་ནི་མངོན་ཤེས་ཀྱི་སྟོབས་ཀྱིས་སྐྱེ་བ་སྔ་ཕྱི་ཡོད་པ་རྟོགས་པ། ད་ཅི་གཅིག་གི་མངོན་ཤེས་སྟོབས་ཀྱིས་ཕྱི་རོལ་པ་དེ་འདྲས་ཀྱིས་ལབ་སོང་ང་། སྐྱེ་བ་སྔ་མ་སེར་སྣ་ཅན་ཚེ་འདི་ལ་འབྱོར་ལྡན་གྱི་ཁྱིམ་དུ་སྐྱེ་འགྲོ་ཡ་དེ་འདྲས་དང་། དེ་འདྲས་ཡོད་རེད་ཟེར། ཁོང་ཚོས་ལབ། མངོན་ཤེས་ཀྱི་སྐྱེ་བ་སྔ་མ་ཡང་མཐོང་ཡ་དེ་འདྲས་འདུག་བ། དེ་འདྲས་མཐོང་གི་རེད་ཟེར་ལབ་པ་རེད། དེ་མིན་ཡང་ཟེར། སྔ་མའི་བག་ཆགས་ཀྱིས་སྐྱེ་བ་སྔ་མའི་གནས་ཚུལ་དྲན་པའི་མི་མང་པོ་ཡོད་ཟེར། སྐྱེ་བ་སྔ་མའི་གི་བག་ཆགས་དབང་གིས་ཚེ་འདི་ལ་སྐྱེ་བ་སྔ་མ་དྲན་བསྡད་རྒྱུ། ཕྱི་རྒྱལ་ནང་ལ་ཡོད་རེད། རྒྱ་གར་ནང་ལ་ཡོད་རེད། བོད་པའི་ནང་ལ་ཡོད་རེད། ང་ཚོའི་ལུང་པ་དུ་བ་ལ་དཔེ་མི་མང་པོ་རེད། དཔེར་ན་ངེད་ཀྱི་པ་ཕ། ང་རྒྱ་གར་ལ་འགྲོ་ཚར་དུས་བ་ལ་གྲོངས་རེད། ད་ང་གི་པ་ཕ་ཨ་མ་བསྡད་ཡོད་རེད་ང་ད་ལྟ། ཨ་ནི། ངེད་ཀྱི་འོ་མ་དེ། སྔོན་མ་ཨ་ནེ་རེད། ཨ་ནི་ལྷ་ས་ལ་ཟིང་ཆ་སྐད་རྒྱག་ག་འགྲོ། དེ་ལས་བཙོན་ཁང་ནང་ལ་ལོ་བཞི་ལྔ་ཅིག་བསྡད་བྱས། ཨ་ནི་ནང་ལ་ཕར་བཞག་བྱས། ད་གང་ལྟར་ཕྱི་ལོགས་ལ་འགྲོ་མ་ཆོག་པ་བཟོས་རེད། ཨ་མ་ཕྱི་ལོགས་ལ་གང་ལྟར་འགྲོ་དགོས་ན་ཨ་མ་གི་ནི་ཅིག་ས་ཡིག་འདྲ་བོ་ཅིག་དགོས་ཀྱི་རེད། ད་འདི་འདྲས་བྱེད་དུས་བ་ལ་ངེད་ཀྱི་པ་ཕ་དེ་ངའི་འོ་མ་ལ་སྐྱེས་རེད། ད་ད་ལྟ་ངའི་ནང་ལ་ཡོད་རེད། ངེད་ཀྱི་ནང་ལ་ངའི་འོ་མ་ལ་སྐྱེས་འདུག་དེ་ལབ་ཀྱི་འདུག་བསམ། ཝེ། ངེད་ཀྱི་ཕྲེང་བ་ག་ཡོད་ཟེར་ལབ། ང་ཚོ་པ་ཕ་ལགས་དེ་ལ་ཕྲེང་བ་ནག་པོ་དཔག་ཚད་ཅིག་དྲངས་ཡོད། ཕྲེང་བ་ཁྱེར་ཤོག་ཟེར། ད་ངེད་ཀྱི་སྤུན་ཀྱག་ཁ་ཤས་ལྷ་ས་ལ་ཡོད་རེད། དེ་བས་མིང་འབོད་བྱས། ད་ཁོང་ཚོ་དེང་སང་ནང་ལ་ལོག་ཉན་མི་འདུག་ག་རེ་བྱས་སོང་ཟེར་མཁན་འདྲ་བོ་དེ་འདྲ་ལབ་ཀྱི་འདུག་ད་དེ་ནས་ད་དེ་ང་ལ་མངོན་སུམ་དུ་ཡོད་རེད། ད་ཕྱི་རྒྱལ་དང་རྒྱ་གར་དང་དེ་དེབ་མང་པོ་འདུག་རྒྱ་གར་ནང་ལ་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་འདུག་མ་ན་ལི་ལ་འདུག་པ་ཅིག་ལ་རྒྱ་གར་གྱི་བུ་མོ་ཅིག་ལ་ སྐྱེ་བ་སྔ་མ་གི་ཕ་མ་གཉིས་དང་ཚེ་འདི་གི་ཕ་མ་གཉིས་བྱས་ནས། ཕ་མ་བཞི་ཡོད་རེད་ད་ཟེར་གསུང་གི་འདུག་ད་དེ་སྐྱེ་བ་སྔ་མ་དྲན་པའི་སྟོབས་ཀྱིས་ཟེར་དེ་ཡོང་གི་ཡོད་རེད་བ། དྲན་པ་ཟེར་དེའི་སྟོབས་ཀྱིས་ཡོང་གི་ཡོད་རེད་བ། སྐྱེ་བ་སྔ་མ་དྲན་པ། ང་ཚོ་ལུང་པ་ལ་དཔེ་མང་པོ་རེད་དེ། སྔོན་མ་དེ་འདྲའི་སྤུ་གུ་དེ་འདྲ་ཡོད་རེད། དེ་ང་ཚོ་པ་ཕ་དང་ཨ་མའི་སྐྱེ་བ་པ་ཕའི་སྐྱེ་བ་རེད་ད་ཟེར་འདྲ་བོ་ཅིག་ལོ་གསར་རེད་དེ་བ་ཡང་ཅིག་རྔན་པ་སྐྱེལ་ག་འགྲོ་ཡ་འདྲ་བོ་དེ་མི་ཚང་འདི་དེ་འདྲ་མང་པོ་ཡོད་རེད་ད། དེ་ད་ཏན་ཏན་ཡོང་བསྡད་ཀྱི་ཡོད་རེད། ད་ང་ཚོ་གི་དེ་སོ་སོ་གི་ཅིག་བསམ་གཏན་དང་མངོན་ཤེས་ཀྱི་སྟོབས་ཀྱིས་དེ་འདྲ་མེད་བསྡད་དུས་བ་མཐོང་ཐུབ་ཀྱི་ཡོད་མ་རེད། དེ་མཐོང་སོང་ན་ད་ང་ཚོ་དཔེ་ཡག་པོ་ཆགས་ཀྱི་རེད་ད། དངོས་གནས། སྔར་རྒྱ་གར་གྱི་ནང་པའི་མཁས་པ་ཞིག་གིས་ས། རྒྱང་འཕེན་པ་ལ་བཙུད་ཅིང་དེ་ལ་སྐྱེ་བ་སྔ་ཕྱི་ཡོད་པ་མངོན་སུམ་དུ་ཤེས་ཕྱིར་རྒྱལ་པོ་སོགས་དཔང་དུ་བཙུགས་ནས། གྲོངས་པའི་སྐྱེ་བ། སློབ་དཔོན་ཙནྡྲ་གོ་མི་གི་ཡིན་པའི་ལོ་རྒྱུས་ཟེར། ད་ཙནྡྲ་གོ་མི་ཟེར་དེ་སློབ་དཔོན་ཟླ་བ་གྲགས་པ་རེད། ངས་དེ་གི་ལོ་རྒྱུས་དེ་བཙལ་འདུག་རྙེད་མ་སོང་། ཟླ་བ་གྲགས་པ་རང་གི་ལོ་རྒྱུས་ནང་དེ་མཐོང་གི་མི་འདུག་བུ་ལ་ཡང་ས་རང་གི་སྐྱེ་བ་སྔ་མ་དྲན་ནས་དེའི་དུས་ཀྱི་མི་དང་ཡོ་བྱད་སོགས་ངེས་པ་དང་། ངེས་པ་སོགས་ངོ་ཤེས་པ་ས། ད་ང་ཚོ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་དེ་རེད་བ། སྐུ་ཕྲེང་14་པ་ཆེན་པོ་ས་མདོ་སྨད་ཨ་མདོ་ལུང་པ་ལ་གྲོང་གསེབ་ཅིག་ལ་འཁྲུངས་རེད་བ། ད་ཡང་སྲིད་རྩད་གཅོད་བྱེད་མཁན་ཀེའུ་ཚང་རིན་པོ་ཆེ་དང་དེ་འདྲས་ཀྱི་མི་ཁ་ཤས་མར་འགྲོ། རྒྱལ་བ་སྐུ་ཕྲེང་14་པ་ཆེན་མོ་གི་ནམ་རྒྱུན་ལྟ་དུས་ཀྱི་བེད་སྤྱོད་བྱེད་ཡག་གི་ཅ་ལག་དེ་འདྲས་ཁྱེར་ཅིག་འགྲོ་དུས་བ་ལ། ཨ་ནི་འཁར་རྒྱུག་དང་ཕྲེང་བ་དང་དྲིལ་བུ་དང་མང་པོ་ཅིག་འདི་ངའི་རེད་འདི་ངའི་མ་རེད་ཟེར་འདྲ་པོ་འདྲ་པོ་རྐྱང་རྐྱང་བཞག་བྱས། འཁར་རྒྱུག་གཉིས་འདྲ་བོ། ཕྲེང་བ་གཉིས་འདྲ་བོ། དྲིལ་བུ་གཉིས་འདྲ་བོ་འདྲ་བོ་བཞག་དུས་བ་ལ། ད་སོ་སོ་གི་སྐུ་ཕྲེང་13་པ་གི་གང་ཡིན་པ་དེ་སྐུ་ཕྲེང་14་པ་ཆུང་ཆུང་སྤུ་གུ་ཆུང་ཆུང་སྒང་ལ་ད་ལོ་བཞི་ལྔ་ག་འདྲ་ཅིག་ན་དེ་འདྲ་ཅིག་སྒང་ལ་ཆ་ཚང་རྐྱང་ཕྱིན་ནས་སོ་སོ་ཅ་ལག་ངོ་ཤེས་འགྲོ་གི་ཡོད་རེད་བ། ད་འདུག་བ་ད། དཔེ་དེ་ཧང་སང་ཡ་རེད་བ། སྐྱེ་བ་སྔ་མ་མེད་ལབ་སོང་ན་དེ་འདྲའི་ངོ་ཤེས་ཡག་གི་ནུས་པ་དེ་ག་དུས་ཐོབ་རེད། སུས་བསླབ་རེད། ད་དེ་སྐྱེ་བ་སྔ་མ་ཡོད་པ་སྒྲུབ་བྱེད་ཀྱི་ད་དཔེ་མི་སྲིད་ཀྱི་དེ་ཡག་པོ་ཆགས་ཡོད་རེད། ཨ་ནི། སྔ་མའི་གནས་ཚུལ་བརྗོད་པ་སོགས་དུ་མ་བྱུང་བ་རེད་ཟེར། ཨ་ནི་སྐྱེ་བ་སྔ་མ་གི་གནས་ཚུལ་བརྗོད་པ་དེ་འདྲས་བྱུང་བ་རེད་ཟེར་ན་རེད། སྤྱིར་བཏང་མ་ཡི་ཁོག་ལས་ཚིག་སྐྱེས་ཚར་རྒྱུ་ལ་མང་པོ་ཅིག་གིས་དྲན་གྱི་རེད་ཟེར་ལབ་ཀྱི་འདུག་སྟེ། ཨ་ནི་འགའ་ཤས་ལ་ཨ་མའི་གི་ནུ་ཞོ་ཁ་ལ་འགྲོ་ཚར་རྒྱུ་དང་། ཨ་ནི་ལོ་བཞི་ལྔ་འདྲ་བོ་ཡ་སླེབས་ཚར་དུས་ཨ་ནི་དྲན་གྱི་ཡོད་ན་ཨ་ནི་ངོ་ཚ་འདྲ་བོ་དང་དེ་འདྲས་བྱས་ཨ་ནི་རྦད་དེ་སྙིང་རྗེ་འདྲ་བོ་འགྲོ་བྱས་ཨ་ནི་བཤད་ཡ་མེད་རྒྱུ་ཆགས་འགྲོ་གི་འདུག་ཟེར་གྱི་འདུག་དེས་ན་རང་རེ་ལ་སྐྱེ་བ་ཕྱི་མ་ངེས་པར་ཡོད་པ་དེའི་དོན་ཞིག་ངེས་པར་དུ་སྒྲུབ་དགོས་ཟེར། ད་ཚེ་ཕྱི་སྔ་མ་གི་བདེ་བ་དེ། རྒྱུན་རིང་ན་ཡང་ཚེ་དེ་མ་ཤི་ཚུན་ཆད་ཧ་ཐོ་ན་ལོ་100་ཚུན་ཆད་རེད། ནམ་ཞག་གཏན་གྱི་འདུན་མ་སྒྲུབ་དགོས་རེད་ཟེར་དུས་བ་ལ། སྐྱེ་བ་ཕྱི་མ་ཡོད་པ་མེད་པ་དུ་སྒྲུབ་བྱེད་ཕར་བཀོད། མེད་པ་འདོད་པ་གི་སྒྲུབ་བྱེད་དུ་ཡ་ཕར་བཀག་ནས་སྐྱེ་བ་ཕྱི་མ་ཡོད་པ་སྒྲུབ། དེ་སྒྲུབ་ཚུལ་དེ་བློ་བཟང་པོ་རྒྱུན་གོམས་ནས་སྐྱོན་ཀུན་ཟད་དང་ཡོན་ཏན་ཀུན་ལྡན་ཞིག་འབྱུང་བའི་ཐབས་ལ་འབད་དགོས་ཟེར། དེ་འབྱུང་བའི་ཐབས་དེ་ཡང་སྐྱེ་བ་སྔ་ཕྱིའི་རྒྱུན་བསྟུན་ནས་ལམ་བཟང་པོ་ཞིག་ལ་གོམས་པར་བྱེད་པའམ། ཡང་ན་ཐབས་བཟང་པོ་ཞིག་ལ་བརྟེན་ནས་ཚེ་འདི་རང་ལའང་འཁོར་བ་སྐྱེ་འཆི་བྱེད་མི་དགོས་པའི་འཁོར་བའི་རྒྱུན་གཅོད་ནུས་པ་ཞིག་དགོས་སོ་ཟེར། ད་འདི་ལ་རུ་འཁོར་བ་སྤངས་ཟེར་དང་འཁོར་བ་ལ་སྐྱེ་མི་དགོས་ཟེར་གྱི་འདུག་བ། ད་སྐྱེ་བ་ཕྱི་མ། དམྱལ་བ་ཡི་དྭགས་དུད་འགྲོ། ལྷ་དང་མི། ལྷ་མ་ཡིན་ཐོབ་ཟིན་ན་འཁོར་བ་ལ་སྐྱེ། ད་འདི་ལས་དྲག་ཙམ་ཅིག་རྙེད་ལ་ཡ་མ་ཁེ་སང་ཅ་འདི་ལས་དྲག་ཙམ་ཅིག་སྐྱེ་ཡ་ཡོད་ན་ད་འཛམ་བུ་གླིང་གི་མི་ཕལ་ཆེར་ང་ཚོ་མཐོང་མཐོང་པ་རེད། ད་དུང་ང་ཚོ་བསྡད་ས་ས་ཆ་དེ་ད་འཛམ་བུ་གླིང་གི་ཞེ་པོ་ཅིག་ཡིན་ལབ་དགོས་ཡ་རོ། དེ་གི་མི་ལ་དཀའ་ངལ་ག་ཚོད་འདུག་དངོས་གནས་སེམས་པ་མ་སྐྱིད་བསྡད་རྒྱུ་ག་ཚོད་འདུག་གྲ་མ་འགྲིག་བསྡད་རྒྱུ་ག་ཚོད་འདུག་ད་ད་ལྟ་འདི་ལས་ལྷག་ཙམ་ཅིག་ཁག་པོ་རེད་ད། དངོས་གནས་བླ་མ་རྒྱལ་བ་རིན་པོ་ཆེ་ཞལ་མཇལ། ཨ་ནི་གསུང་ཐོས། དེ་འདྲས་ཀྱི་གསུང་ཆོས་ཞུ་ཡ་རག་སོ་སོ་གི་མཐུན་རྐྱེན་འཚོ་བའི་མཐུན་རྐྱེན་དང་ག་རེ་ན་ཡག་ཐག་ཆོད་བྱས། དེའི་སྒང་ལ་སོ་སོ་གི་དུས་ཚོད་ཁོམ་པ་ག་ཡོད་ལ་སོ་སོ་གི་ཆོས་བྱེད་ཐུབ་ཡ་ཡོད་དོ་ཧང་སང་ཡ་རེད་ད། ཆོས་བྱེད་ཡ་གི་ཐོག་ལས། མི་གིས་གང་ལབ་པ་དེ་བླུན་པོ་ཆུ་ནང་ཁ་འདྲེན་མ་བྱས་པར་སོ་སོ་གྱོང་པོ་བྱེད་དགོས་རེད་ཟེར་ལབ་ཤོར། སྤྱིར་བཏང་མི་ལ་བསྟུན་དགོས་རེད། མི་ཁ་ལ་ཉན་དགོས་རེད་ཟེར་ལབ་རེད། མི་ཉན་གྱོང་པོ་ན་ཡང་སྐྱོན་མེད་པས་ཆོས་ལ་ཆོས་བཞིན་ཚུལ་བཞིན་སྤྱོད་ཤིག་ཨ་ཟེར་ལབ་རེད། མི་ཁ་ལ་ག་ཉན་དགོས་མ་རེད་ལ། སོ་སོ་ཆོས་བྱེད་སྙིང་བྲོ་ན། ཡར་ཡར་འགྲོ་ཟེར་དང་མར་མར་འགྲོ་ཟེར་དང་ཕར་ཕར་འགྲོ་ཟེར་ཆོས་མི་དེའི་ཁ་ཐུག་ལ་སྐྱེ་བ་འདི་དང་སྐྱེ་བ་ཕྱི་མའི་དོན་འགྲུབ་ཡ་ལ་སོ་སོ་གྱོང་པོ་བྱེད་དགོས་རེད་ད་ཟེར་ལ། སྤྱིར་བཏང་མི་ལ་འཆམ་པོ་བྱེད་མཐུན་པོ་བྱེད་དགོས་རེད་ལབ་རེད། དེའི་ཁ་དེ་ཁོ་ང་ལ་ཉན་གྱི་མི་འདུག་ཁོ་གཅིག་གཅིག་ཆོས་བྱེད་ག་འགྲོ། ཁོ་ཁ་ར་གཅིག་གཅིག་བསྟུན་གྱི་མི་འདུག་ཁོ་རང་གི་རང་བཞིན་བྱས་གཅིག་གཅིག་གཅིག་འཚོ་འཚོ་བ་འགྲོ་གི་འདུག་སྒོམ་རྒྱབ་མ་ཎི་བགྲངས་ཏེ་ཕྱག་འཚལ་འདུག་ད་དེ་ལབ་ཉེན་ཡོད་ན་རྣ་བ་སྐོར་བཏང་རྒྱུ་ཡོད་མ་རེད་ཟེར་ལབ་རེད། དངོས་གནས་རེད། ད་གུང་ཐང་བསྟན་པའི་སྒྲོན་མེ་གི་སློབ་གཉེར་བའི་བསླབ་བྱའི་ནང་ལ་ཡོད་རེད། སློབ་གཉེར་བྱེད་སྟངས་ཀྱི་ནང་། མི་ཉན་གྱོང་པོ་ན་ཡང་སྐྱོན་མེད་པས་ ཆོས་ལ་ཆོས་ཀྱི་ཚུལ་གྱིས་དཔྱོད་ཤིག་ཨང་ཟེར་ལ། ད་ངས་ཚིག་ཆ་ཚང་ད་འགྲོ་གི་མི་འདུག་ད་འདི་བྱས་ནས་ད་རེས་སྡེ་ཚན་འདིའི་ནང་ལ་འཆི་དགོས་པའི་གི་དགོས་པ་དང་རྒྱུ་མཚན། ཨ་ནི་ཚེ་འདི་དང་ཚེ་ཕྱི་མ་གཉིས་ཀྱི་ནང་ལས་ཕྱི་མ་གལ་ཆེ་བ། གལ་ཆེ་བ་བྱས། སྐྱེ་བ་ཕྱི་མ་དེ་གལ་ཆེ་བ་ཡིན་དུས་དེ་གི་དོན་དུ་སྨོན་ལམ་རྒྱག་དགོས་རེད་གསུངས་རེད། ཚེ་ཕྱི་མ་ཕན་ཆོད་ལ་སྨོན་ལམ་བརྒྱབ་པ་ཡིན་ན་ཚེ་འདི་རང་བཞིན་གྱིས་འགྲུབ་འགྲོ་གི་རེད། དངོས་གནས་རེད་ད། ད་ཚེ་འདི་རང་རང་ལ་བསམ་བློ་བཏང་ཅིག་རྒྱག་བསྡད་པ་ཡིན་ན་ཚེ་ཕྱི་མ་ལ་འགྲོ་གི་ཡོད་མ་རེད་ད། ད་ལྟ་ང་ཚོ་གི་སྒྲོལ་མ་21ཚར་དུས་བ་ལ་ཐ་མ་ཡ་མ་དེ་ལ། དེ་ལབ་རེད་བ་དེ། སྨོན་ལམ་ག་རེ་ཅིག་གི་ནང་ལ། དགེ་བའི་རྟ་ལ་རབ་ཞོན་ནས། སྨོན་ལམ་ས་ཀྱི་ཁ་ལོ་བསྒྱུར་ཟེར་ལབ་རེད་བ། དགེ་བ་དེ་རྟ་ལ་དཔེ་སྦྱར། སྨོན་ལམ་དེ་སྲབ་ལ་ཁ་སྦྱར། བསྔོ་བ་བྱེད་མཁན་དེ། རྟ་ཞོན་མཁན་དེ་ལ་ཁ་སྦྱར་དཔེ་སྦྱར་ཤོར་བ། རྟ་ཅིག་མི་གཅིག་གིས་ཞོན་འདོད་ན་ཤར་ལ་འགྲོ་མཁན་འགྲོ་ན་འགྲོ། ལྷོ་ལ་འགྲོ་མཁན་ནུབ་ལ་འགྲོ། ཁ་ཕར་ཚུར་ཁ་བཅུ་བཅུ་རེད་འདུག་བ་ཟེར་ལབ་དགོས་རེད། དེ་ན་ཡི་སོ་སོ་གི་བསགས་བཞིན་ཡོད་དགེ་རྩ་དེ། སོ་སོ་གི་འབྲས་བུ་དེ་འདྲ་ཅིག་སྨིན་ཡ་ཆེད་དུ་ལ་སྨོན་ལམ་རྒྱག་ག་ལ་རྒྱབ་རྒྱབ་རེད་ད་ལབ་དགོས་རེད། ཚེ་འདི་གི་ནད་སྡུག་བསྔལ། ཚེ་འདི་གི་ལམ་འགྲོ་ཙམ་ཅིག་ལ་རྒྱག་རྒྱུ་ཡོད་མ་རེད་ལབ་རེད། དཀོན་མཆོག་གསུམ་རྒྱག་རྒྱུ་ཡོད་མ་རེད་ལབ་རེད། དེ་བྱས་ནས་སོ་སོ་གིས་སོ་སོ་གི་འཕྲོ་བརླག་བཏང་རེད་ལབ་དགོས་རེད། ང་སྐྱེ་བ་ཕྱི་མ་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཐུབ་པར་ཤོག་སངས་རྒྱས་གོ་འཕང་ཐོབ་ཐུབ་པར་ཤོག་ངེད་ཀྱི་མི་མང་པོ་ཅིག་ལ་ཕན་ཐོགས་བྱེད་ཐུབ་པར་ཤོག་སྨོན་ལམ་ཆེན་པོ་རྒྱབ་ཤེས་ཀྱི་ཡིན་ན། ཚེ་འདི་གི་དེ་རང་བཞིན་གྱིས་འགྲུབ་ཡོང་གི་རེད། བསོད་ནམས་བསགས་ཡོང་དུས་བ་ལ་རང་བཞིན་གྱིས་བསོད་ནམས་བསམ་པའི། བསོད་ནམས་ལྡན་པའི་མི་གི་བསམ་པ་རྣམས་ཀྱིས་འགྲུབ་ཟེར་ཏེ་འགྲུབ་འགྲོ་གི་རེད་ཟེར་ལབ་རེད། སྨོན་ལམ་ལ་ཧམ་པ་ཆེ་དགོས་རེད་ཟེར་ལབ་རེད། དེ་འདི་བ་ལ་ནམ་རྒྱུན་རྒྱབ་དུས་བ་ལ། སངས་རྒྱས་ཀྱི་གོ་འཕང་ཐོབ་ནས་ངས་འགྲོ་བ་སེམས་ཅན་ཐམས་ཅད་འཁོར་བ་ངན་སོང་གི་སྡུག་བསྔལ་ལས་གྲོལ་ཐུབ་པ་བྱེད་ཀྱི་ཡིན་ཟེར། དངོས་གནས་བྱང་ཆུབ་ཀྱི་སེམས་འདི་རེད་ད། དེ་གི་ནུས་པ་དེ་ང་ལ་ཐོབ་པར་ཤོག་ང་རྒྱལ་བ་རིན་པོ་ཆེ་ནང་བཞིན་ཅིག་སེམས་ཅན་ལ་ཕན་ཐོགས་པ་ཅིག་བྱེད་ཐུབ་པར་ཤོག་དེ་འདྲའི་སྨོན་ལམ་རྒྱག་དགོས་རེད་གསུངས། ཡ་ད་འདི་བྱས་ནས་ད་དྲི་བ་དྲིས་ལན་ཡོད་ན་ཅིག་དྲིས་དང་། ལགས་སོ། དྲི་བ་ལགས་ད་ང་ལྟ། ད་ང་དྲི་བ་ཕན་ཐོགས་ཤིག་དྲིས་ཡོད། ག་རེ་རེད། སངས་རྒྱས་དང་རྫོགས་པའི་སངས་རྒྱས་གཉིས་བར་ཁྱད་པར་ཡོད་དམ་གཅིག་པ་ཡིན། དགེ་བཤེས་ལགས་ནས་འགྲེལ་བཤད་གནང་རོགས། སངས་རྒྱས་དང་རྫོགས་པའི་སངས་རྒྱས་གཉིས་ལ་ཁྱད་པར་ཡོད་མ་རེད། སངས་རྒྱས་ཟེར་ན་མ་རིག་པའི་མུན་པ་སངས། ཤེས་བྱའི་བློ་གྲོས་རྒྱས་པ་ནི་སངས་རྒྱས། རྫོགས་པའི་སངས་རྒྱས་ཟེར་དུས་བ་ལ། ས་དང་ལམ་གྱི་སྒྲིབ་པ་མ་ལུས་པ་རྫོགས་པའི་ཨ་ནི་ཉོན་མོངས་པ་སངས། ཤེས་བྱའི་བློ་གྲོས་རྒྱས་པ་གཉིས་ལ་ཁྱད་པར་ཡོད་མ་རེད། གསུར་ཕུལ་དགོས་པའི་ཕན་ཡོན་དང་དམིགས་བསལ་ཚེ་འདས་ཕྱིན་པ་རྣམས་ཀྱི་ཚེ་ཕུལ་ན་ཕན་ཐོགས་གང་ཡོད་མེད་གསུང་རོགས། སྤྱིར་བཏང་གསུར་ཕུལ་དགོས་རེད་གསུང་གི་རེད། གསུར་དེ་ནམ་རྒྱུན་དྲི་ཟ་གི་ལོངས་སྤྱད་ཡ་རེད། ད་ང་ཚོ་འདི་ལས་ཤི་ཚར་དུས་བ་ལ་ཞག་49ཟེར་གྱི་འདུག་ད་49ད་དེ་གཉིས་ཀ་ཡོད་མ་རེད་ལབ་དགོས་རེད། བདུན་ཕྲག་གཉིས་པ་གསུམ་པ། བདུན་ཕྲག་གསུམ་པ་བཞི་པ་འདྲ་པོ་མ་གཏོགས། ད་དེ་འདྲས་ཡིན་དུས་བ་ལ་བར་དོ་བ་དེ་དྲི་ཟ་ཆགས་བསྡད་དགོས་རེད། མེ་ཏོག་འདི་ནི་དྲི་ཟ་འོ་ས། བར་དོ་དེ་དྲི་ཟ་ཡིན་བསྡད་དུས་བ་ལ་ཁོ་རས་ཀྱི་ཚེ་འདི་གི་བཟའ་བཏུང་ལོངས་སྤྱོད་ཆེད་དུ་ཁོ་དྲི་དེ་ཟ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཁོ་དྲི་ཟ་དེ་དྲི་དེ་ཡར་ཕུལ་ཤེས་པ་ཡིན་ན་ཨ་ནི་ཁོ་ལ་ཕན་ཐོགས་རག་འགྲོ་ཡ་དང་། ཨ་ནི་སྤྱིར་བཏང་ཚེ་འདས་ཙམ་མ་ཡིན་པ་ལ་དྲི་ཟ་མང་པོ་ཅིག་ཡོད་རེད་བ། ད་དེ་འདྲས་ལ་ཕར་སྦྱིན་པ་བཏང་དེ་འདྲས་ཀྱི་ཕན་ཡོན་ཡོད་རེད་གསུངས། གསུར་ཕུལ་དགོས་རེད། ཚེ་འདས་ལ་ཕན་གྱི་ཡོད་རེད། ཚེ་འདས་བར་དོ་འགྲིམ་བཞིན་པ་དེ་སྐྱེ་བ་ཕྱི་མ་ལེན་ཚར་ན། བར་དོ་ལས་ཕར་འདས་ནས་རིགས་དྲུག་གི་སྐྱེ་བ་ལེན་ཚར་སོང་ན་གསུར་དེ་ལ་ཕན་ཐོགས་ཟེར་མཁན་ཡོད་མ་རེད། ད་དྲི་ཟ་འདྲ་བོའམ་བར་དོ་ལ་གནས་བསྡད་པ་ནི་གསུར་དེ་ཕུལ་དགོས་རེད། ད་སྤྱིར་བཏང་དེ་རེད་དོ། ད་སྐུ་ངོ་གི་དྲི་བ་བྱས་ན་ཚན་རིག་པ་གི་ད་ང་ཚོ་གི་ཤ་ཁྲག་གི་ལུས་པོ་གྲུབ་ཡ་དེ་ད་ཅི་ག་རེ་གསུངས་རེད་ཟེར་ན། སོ་སོའི་ལུས་དེ་ཕ་མ་གཉིས་ཁུ་ཁྲག་ལ་བརྟེན་ནས་གྲུབ་རེད་ཟེར། རྐང་དང་རུས་པ་ལ་སོགས་པ་དེ་ཕ་ལ་བརྟེན་ནས་གྲུབ། ཁྲག་དང་ཤ་ལ་སོགས་པ་དེ་མ་ལ་བརྟེན་ནས་གྲུབ་རེད་ཟེར་ལབ་རེད་བ། དེ་གྲུབ་ཀྱི་རེད། དེ་ལྟར་གྲུབ་ཀྱི་རེད། ཡིན་ནའི་རྣམ་ཤེས་དེ་ཕ་མ་གཉིས་ལས་གྲུབ་ཀྱི་ཡོད་མ་རེད། ད་ཚན་རིག་པ་ཁོ་རང་ཚོ་ག་རེ་ལབ་ཀྱི་ཡོད་ན་མེད་ན། རྣམ་ཤེས་དེ་ཕ་མ་གཉིས་ཆ་དང་འབྲེལ་བ་མེད་པར་རྣམ་ཤེས་ཡིན་གྱི་རྒྱུན་ཐོག་མ་ཅིག་ལས་ཡོང་གི་ཡོད་རེད་ཟེར་ལབ་ཀྱི་ཡོད་རེད། ཚན་རིག་པ་གིས་ཕ་མ་གཉིས་ཀྱི་ཁུ་ཁྲག་ལ་བརྟེན་ནས་ལུས་པོ་གྲུབ་ཀྱི་མ་རེད་ཟེར་ལབ་ཀྱི་ཡོད་ཀྱི་མ་རེད། ལུས་པོ་གྲུབ་ཀྱི་རེད་ཟེར་ང་ཚོ་ལབ་ཀྱི་ཡོད་རེད། ད་རྣམ་ཤེས་དེ་ཚན་རིག་པ་ཁས་ལེན་གྱི་ཡོད་ན་མེད་ན། ང་ཚོ་ཕ་མ་གཉིས་ཁུ་ཁྲག་ལ་བརྟེན་ནས་རྣམ་ཤེས་གྲུབ་ཀྱི་མ་རེད་ཟེར་ལབ་ཀྱི་ཡོད་རེད། རྣམ་ཤེས་ཐོག་མ་ལས་མར་ཡོང་དགོས་རེད་ཟེར་ལབ་རེད། ད་དེ་ལ་སྐྱོན་ཟེར་ག་ཡོད་ས་མ་རེད། སྐུ་ངོ་རང་དྲི་བ་བཏང་དང་ནོར་མེད་ན། ལུས་པོ་གྲུབ་ཡ་དེ་ལ་དགོས་རེད་བ། སྤྱིར་བཏང་ང་ཚོ་གི་ཕ་མ་ཟེར་གྱི་འདུག་ལུས་པོ་གྲུབ་ཡ་མ་གཏོགས་གལ་ཡོད་མ་རེད་བ། ཕ་མ་གཉིས་ལ་ཁུ་ཁྲག་ལ་བརྟེན་ནས་ད་ལུས་པོ་དེ་ གྲུབ་དགོས་རེད། ལུས་པོ་དེ་གྲུབ་ས་དགོས་ཀྱི་ཡོད་རེད། སེམས་པ་དེ་གནས་ས་དགོས་རེད་བ། སེམས་པ་གི་གནས་ས་དེ་དཔེ་ཅིག་ལུས་པོ་དེ་ཆགས་བསྡད་དགོས་རེད་བ། དེ་སེམས་པ་གནས་སའི་ལུས་པོ་དེ་ཕ་མ་གཉིས་ལ་མ་བརྟེན་པ་ལ་ཡོང་ཡ་ཡོད་མ་རེད། ད་དེ་དཔེ་ཆའི་ནང་ལ་འདི་རྫོགས་ན་དེ་འདྲས་ལབ་ཤོད་རེད། བར་སྲིད་སྒྲུབ་བྱེད་ཀྱི། བར་དོ་སྒྲུབ་བྱེད་ཀྱི་རིགས་པ་དང་དེ་འདྲས་མང་པོ་ཡོད་རེད། བར་དོའང་མང་དྲགས་ཅིག་ཨ་ནི་ཕ་མ་མ་རག་པ་ལ། ཕ་མ་དེ་ཡང་སྤྱིར་བཏང་གི་དེ་འདྲའི་ལམ་ཁ་ལ་འགྲོ་བསྡད་པ་དེ་འདྲའི་སྒང་ལ་འགྲིག་གི་མ་རེད། ད་ཅིག་ཁོ་རང་ཚོ་དུས་ཚོད་ཅིག་བསྟུན་དགོས་ཀྱི་རེད། དེ་འདྲ་ཅིག་ལ་བྱས་ནས་དཔེ་འཚང་ཁ་རྒྱག་ཡ་དང་དེ་འདྲ་བྱས་ཅིག་དཔེ་མང་པོ་ཡོད་རེད་ཟེར། ད་ལུས་པོ་དེ་ཕ་མ་གཉིས་ཀྱི་ཤ་ཁྲག་ལས་གྲུབ་པ་ཚན་རིག་པ་གིས་ཁས་ལེན་གྱི་ཡོད་ཀྱི་རེད། ནས་ཕ་མ་གི་ལུས་པོ་ནང་བཞིན་ཅིག་བུ་ལ་གྲུབ་དགོས་ཀྱི་མི་འདུག་ག། རྣམ་ཤེས་དེ་ནི་ཕ་མ་གཉིས་དང་འབྲེལ་བ་རྐང་གཅིག་ཡོད་མ་རེད། ད་ང་ཚོ་ནང་ཆོས་ལ་བཤད་པ་ཡིན་ན་ཚན་རིག་པ་ཁོ་རང་ཚོ་རྣམ་ཤེས་ཁས་ལེན་གྱི་མེད་པ། མིག་གིས་མཐོང་དགོས་ཀྱི་མ་རེད། ཕྲ་མཐོང་གི་ནང་ལས། སྐྱེ་བ་སྔ་མ་དང་རྣམ་ཤེས་ཁོ་ཚོས་མེད་ཟེར་བྱས་ལབ་ཀྱི་ཡོད་མ་རེད་ལ། ཡོད་ཟེར་ལབ་ཀྱི་ཡོད་མ་རེད། ད་ཁོ་ཚོ་དཔྱད་པ་བྱེད་ཀྱི་ཡིན་ཟེར་ལབ་ཀྱི་ཡོད་རེད། ད་ངས་དེ་འདྲ་རེད་ཅེས་མི་རུ་དྲན། ད་ལྟ་ང་ཚོས་སེམས་བྱས་རྣམ་ཤེས་དང་ཡིད། ཡིད་དང་སེམས་དང་རྣམ་ཤེས་གསུམ་དོན་གཅིག་ས། ད་རྣམ་ཤེས་རང་འགྲོ། ད་དཔེར་ན་དེ་རྣམ་ཤེས་རང་། རྣམ་ཤེས་དྲུག་ཟེར་བཞག་དགོས་རེད། སྤྱིར་བཏང་གཙོ་སེམས་དྲུག་ཟེར། སེམས་ལ་སྡེ་ཚན་གཉིས་ཕྱེ་དགོས་རེད་ད། དབང་པོ་གི་ཤེས་པ་དང་ཡིད་ཀྱི་ཤེས་པ་ཟེར་ལབ་དགོས་རེད། དབང་པོ་ཤེས་པ་དང་ཡིད་ཀྱི་ཤེས་པ་ཟེར། དབང་པོ་ཤེས་པ་ཟེར་དུས་པ་ལ། མིག་གི་ཤེས་པ། རྣ་བའི་ཤེས་པ། སྣའི་ཤེས་པ། ལྕེའི་ཤེས་པ། ལུས་ཀྱི་ཤེས་པ་ཟེར་བཞག་དགོས་རེད། དབང་པོ། ཡིད་ཀྱི་ཤེས་པ་ཟེར་དེ་ད་ཕྲ་བ་ཡོད་རེད་ད། ཡིད་ཀྱི་ཤེས་པ་ཟེར་གྱི་འདུག་ད། དེ་རྗེས་སྒང་ནས་མི་གཉིད་ཁུག་དུས་པ་ལ། མིག་གི་ཤེས་པ་དང་རྣ་བའི་ཤེས་པ་པུ་ར་འགག་བྱས་རྣམ་ཤེས་ཀྱི་སྟེང་ལ་བག་ཆགས་ངོ་ལ་ཆགས་འགྲོ་གི་རེད། གཉིད་སད་དུས་ཡང་བག་ཆགས་ངོ་ལ་ཡར་ལངས། བག་ཆགས་དེ་ལ་ཡར་གཉིད་སངས་དགོས་རེད། གཉིད་ཁུག་ཁུག་པ་ལ་མིག་གིས་སྐད་ཆ་བཤད་འདོད་རྒྱུ་གོ་བསྡད་རྒྱུ་ཅིག་མིག་གིས་མཐོང་བསྡད་རྒྱུ་ཅིག་སུ་གཅིག་ཡོད་མ་རེད་ད། དེ་དུས་མར་འགག་འགྲོ་གི་རེད། ཤི་འགྲོ་དུས་པ་ལ་འདི་རེད་བ། རགས་པ་ཉེར་ལྔ་འདུས་ཡོང་དུས་པ་དང་པོ་མར་དབང་པོ་ཐོབ་པ་མར་ཐིམ། དེ་ལས་རྣམ་ཤེས་ལ་འགྲོ། ད་རྣམ་ཤེས་འདི། ཁོ་དངོས་པོ་གཞན་དག་ཅིག་གི་ངོ་ལ་ནི་འགྲོ་ཡ་ཡོད་མ་རེད། ཨ་ནི། གཟུགས་མེད་གཟུགས་ཅན་ངོ་ལ་གྱུར་ཡ་ཡོད་མ་རེད། ད་མེད་པ་ནི་ཆགས་ཡ་ཡོད་མ་རེད། ད་ཁོ། ཡུལ་ནི་འགྲོ་ནི་འགྲོ་དགོས་དུས་པ་ད། ཕ་མ་གཉིས་ཀྱི་ཁུ་ཁྲག་ལ་བརྟེན་བྱས་ནི་ཉིང་མཚམས་ཐོག་མ་ཚེ་འདི་གི་རྣམ་ཤེས་ཐོག་མ་ཟེར་ཅིག་འདུག་དེ་ལ་མར་འགྲོ་ཤེས་དགོས་རོ། བར་དོ་འགྲིམ་གྱི། ང་ཚོ་གི་ནང་པའི་གི་གཞུང་ནས་བཤད་པས་ན། མི་གྲོངས་བྱས་ཉི་མ་གསུམ་ཙམ་བཞག་དགོས་རེད་ལབ་ཀྱི་ཡོད་རེད་ད། དེ་མ་བཞག་པས་ན། ཕྱི་དབུགས་ཆད་ལ་ནང་དབུགས་མི་ཆད་པ་ཡིན་དུས་མི་དེ་སོ་སོ་ཕ་མ་བསད་པའམ། དེ་བསད་པའི་ཉེས་པ་དེ་སོ་སོ་ལ་ཡོད་རེད་ལབ་ཀྱི་ཡོད་རེད་ད། དཔེར་ན་རྒྱལ་བ་རིན་པོ་ཆེ་གི་ནང་པའི་ལྟ་སྤྱོད་ཀུན་བཏུས་ཟེར་ཅིག་འདུག་རྒྱལ་བ་རིན་པོ་ཆེ་སྐུ་པར་དེ་འདྲས་བྱས་བྱས་མཎྜལ་དཀྱིལ་མཎྜལ་ཕུལ་བྱས་དེ་འདྲས་དེ་ནང་པའི་ལྟ་སྤྱོད་ཀུན་བཏུས་དེ་གི་གཞུག་དེ་ལ་སྔགས་ཀྱི་འགྲོ་སྟངས་བྱོས་དེ་ན་ལྟ་ད། ཚན་རིག་པ་གིས་མི་ཤི་བའི་གི་ཨེམ་ཆི་དང་དེང་དུས་ཀྱི་ཨེམ་ཆི་གིས་མི་ཤི་སོང་ཟེར་ལབ་ཡ་དང་ང་ཚོ་ནང་ཆོས་གཉིས་ཀྱི་ནང་ལ། ལོགས་ཀ་རེད་གསུངས་ཤོར། ཚན་རིག་པ་དང་ཨེམ་ཆི་ནང་དེ་མིག་གདང་ཡ་མེད་པ། ལག་པ་འགུལ་སྐྱོད་རྒྱག་ཡ་མེད་པ། སྣ་ཁུང་ནང་ལ་དབུགས་ཐོན་ཡ་མེད་པ་ཙམ་ཅིག་གིས་མི་ཤི་བ་ཟེར་ལབ་དགོས་ར། ང་ཚོ་ལ་དེ་དུས་བ་ལ། རགས་པ་དེ་ཐིམ་རེད་མ་གཏོགས་ལ། རང་བཞིན་80་གི་རྟོག་པ། སྣང་བ་དཀར་ལམ་པ། མཆེ་བ་དམར་ལམ་པ། ཉེར་བསྡོགས་ནག་ལམ་པ་ཟེར་གྱི་ཡོད་རེད་བ། དཔེ་ཕྲ་མོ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 ། དཔེ་སེམས་གསལ་བོ་གསལ་གསལ་རུ་གསལ་གསལ་རུ་འགྲོ་ཡག་གི་སྐྱེ་བ་ཕྱི་མ་འགྲོ་ཡག་ཅིག་ཡོད་ར། དེ་ཚང་མ་ལྷག་བསྡད་ཡོད་རེད། ང་ཚོ་གི་རྣམ་ཤེས་དེ། དེ་ལ་སྲོག་འཛིན་གྱི་རླུང་ཟེར་གྱི་ཡོད་རེད། སྲོག་འཛིན་གྱི་རླུང་ཟེར་གྱི། དེ་ང་ཚོ་སྙིང་གའི་མི་ཤིགས་པ་ཟེར་དེ་གི་རྩ་དབུ་མ་མི་ཤིགས་པའི་ཐིག་ལེ་ཟེར་གྱི་ཡོད་རེད། དེའི་ནང་ལ་ཡོད་ཟེར་ལབ་དགོས་རེད། ད་དེ་ལས་མཐོང་ན། ད་དངོས་གནས་ལུས་སེམས་བྲལ་རེད། དེ་ལས་མ་མཐོང་མ་མཐོང་ལ་ང་ཚོ་ལུས་སེམས་བྲལ་བ་བཞག་གི་མ་རེད་ད་ནང་པ། རྦད་དེ་ཁོ་རེ། ད་ལྟའི་གི་དུ་བ་ད་ཚན་རིག་པ་དང་སྨན་ཁང་གི་དོན་དུ་བའི་གྲོངས་ཟེར་གྱི་དོ་དཔེ་རགས་པ་རགས་པ་རེད་ལ། ལུས་པོ་ལ་ཚོར་བ་རགས་པ་འགག་པ་ཙམ་ཅིག་རེད་མ་གཏོགས་ལ། སེམས་ཀྱི་རྣམ་ཤེས་ཕྲ་མོ་གི་བྱེད་ལས་ཚང་མ་ལྷག་བསྡད་ཡོད་རེད་ཟེར་ལབ་དགོས་རེད། ཡིན་དུས་ཉི་མ་གསུམ་ཙམ་བཞག་དགོས་རེད་ཟེར་ཏེ་དཔེ་དགོས་པ་རྒྱུ་མཚན་ཡོད་རེད། ང་ཚོ་དཔེ་ཆ་འདི་མཐུན་པ་རེད་མ་གཏོགས་ལ་འདི་གྲོང་གསེབ་པ་ཁ་ཤས་ཅིག་གི་ལམ་ལུགས་སྲོལ་ཟེར་ཤེས་རྒྱུ་སྐད་ཆ་མ་རེད་ད་ལྟ་བ། ད་ང་ཚོ་ཚེ་འདི་གི་སྟེང་ལ་ཆོས་ཡག་པོ་ཅིག་བྱས་ནས་གོམས་འདྲིས་བསྟེན་དགོས་རེད་གསུང་གི་འདུག་ད་འདི་ལས་མ་ཀ་དབང་པོ་ཡན་ལག་ཏུ་འགག་ཚར་དུས་བ་ལ་སེམས་ཕྲ་རུ་ཕྲ་རུ་འགྲོ་དུས་བ་ལ་ད་ང་ཚོ་ཆོས་ཀྱི་ཉམས་ལེན་སོ་སོ་གི་བླ་མ་སྒོམ་ཐུབ་ཡ། ཨ་ནི་སྟོང་ཉིད་ཀྱི་ཐོག་ལ་བསམ་བློ་བཏང་ཐུབ་ཡ། ཨ་ནི་བྱང་ཆུབ་ཀྱི་སེམས་ལ་བསམ་བློ་བཏང་ཐུབ་ཡ་དགེ་སེམས་ཅིག་སྐྱེས་སོང་ན། བློ་ཅིག་མངོན་དུ་གྱུར་སོང་ན། ད་ལྟ་ང་ཚོ་འདིའི་སྟེང་ལ་ལས་མང་པོ་ཞེ་པོ་བསགས་ཡོད་རེད་ལ། སྐྱེ་བ་སྔ་མ་ལས་མཐའ་མེད་དུ་ལས་མང་པོ་ཞེ་པོ་ཅིག་བསགས་ཡོད་རེད་བ། སྐྱེ་བ་ཕྱི་མ་གང་དུ་འགྲོ་མ་འགྲོ་ཟེར་ཏེ་རགས་པ་འགག་ནས་འཆི་སེམས་ཕྲ་མོ་གི་གནས་སྐབས་ལ་བསམ་བློ་བཟང་ངན་གང་དག་ཅིག་འཁོར་མ་འཁོར་ལ་རག་ལས་བསྡད་དགོས་རེད་ད། དེ་ད་ཅི་ལབ་སོང་། ཚེ་སྔ་མ་སེར་སྣ་བྱས་ཚེ་ཕྱི་མ་ཕྱུག་པོ་གི་ནང་ལ་སྐྱེས་བསྡད་རྒྱུ་དེ་འདྲ་འདུག་ཟེར། མངོན་ཤེས་ཀྱི་ལས་རྒྱུ་འབྲས་ཟེར་དེ་མི་འདུག་ཟེར་ད་ཅི་འདོད་པ་ཅིག་ལབ་སོང་ང་། དེ་འདྲ་བོ་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་ཁྱོད་ཚོ་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ལ་བསམ་བློ་བཏང་ནས་ ཤི་འགྲོ་བའི་གནས་སྐབས་དབུགས་འགག་འགྲོ་བའི་གནས་སྐབས་ལ། དེ་འདྲ་ཅིག་བསམ་བློ་འཁོར་ཐུབ་སོང་ན། ངས་སྐྱེ་བ་ཕྱི་མ་མི་ལུས་ཐོབ་པ་མིན་ཏེ་མི་ལུས་བཟང་པོ་ཅིག་ཐོབ་པ་ངས་འགན་ལེན་དགོས་གསུངས་འདུག་ད་རྒྱལ་བ་རིན་པོ་ཆེ་གསུངས་ར་ང་ཚོ་མི་ཐེབས་ཆག་དཀྱུས་མ་འདྲ་བོ་དེ་འདྲས་ཀྱི་མ་རེད་པ་ཡ། ཇོ་རིན་པོ་ང་ནི་འདི་འདྲས་ལབ་གི་ཡོད་ད། སྐྱེ་བ་ཕྱི་མ་ཡོད་དེ་ཡོད་ལབ་གི། རྒྱལ་བ་རིན་པོ་ཆེ་ང་ཚོ་མགོ་སྐོར་སྐོར་གི་མ་རེད་ལབ་གི། སོ་སོ་ལ་ཡ་གོམ་པ་ལུང་པ་ཞུས། ག་རེ་བྱེད་ཉིན་དེ་ལ་སྐྱེ་བ་ཕྱི་མ་ཡོད་རེད་ད་ཆོས་བྱེད་དགོས་རེད་ཟེར་སུས་མགོ་སྐོར་གི་རེད། སྐོར་གི་མ་རེད། དེ་ག་རང་གི་སོ་སོ་ལ་སྐྱེ་བ་ཕྱི་མ་ཡོད་པ་ལ་སྒྲུབ་ཕན་ཐོགས་དཔེ་ཡོད་རེད། ལས་རྒྱུ་འབྲས་ཡོད་པ་ལ་དཔེ་བསམ་བློ་བཏང་སྟངས་ཅིག་ཡོད་རེད་པ། ད་རྒྱལ་བ་རིན་པོ་ཆེ་དང་སྐྱབས་མགོན། སངས་རྒྱས་བཅོམ་ལྡན་འདས་ང་ཚོ་ལ་མགོ་སྐོར་གི་རེད་སྐོར་གི་མ་རེད་སྐྱེ་བ་ཕྱི་མ་ཡོད་རེད་ཟེར་ཏེ། དེ་ག་ཚོད་སྐྲག་སྣང་ནང་གི་མི་གཞན་དག་ཅིག་གི་སྐད་ཆ་མ་མཐོང་བསྡད་པ་ཅིག་ལ་མེད་ཟེར་ཅིག་ལ་ཡིད་ཆེས་བྱས་འདུག་སངས་རྒྱས་བཅོམ་ལྡན་འདས་དང་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་བྱས་འདུག་དེ་བསྡུར་དགོས་རུང་བསམ་བློ་དེ་འདྲ་ཉེན་ཁ་སླེབས་མི་འདུག་པ་དེ་གཉིས་བསྡུར་དགོས་རེད། དེའི་ཁ་ཐུག་བཤད་ཉིན་དེ་དང་། རྒྱལ་བ་རིན་པོ་ཆེ་དང་སངས་རྒྱས་བཅོམ་ལྡན་འདས་དེ་བས་རྒྱ་གར་པཎ་གྲུབ་17་ཟེར་འདུག་པ་བསམ་བློ་བཏང་ཡོད། དེ་གཉིས་སུ་ལ་ཡིད་ཆེས་བྱས་ཤིག་འདུག་འཛམ་བུ་གླིང་སྒང་ལ་སུས་མཐོང་བྱས་འདུག་དེ་འདྲའི་བསམ་བློ་བཏང་དང་ཨ་ནི་སོ་སོ་གི་ཆོས་བྱེད་ཡོད་རེད་བ་ཡིད་ཆེས་འགྲོ། ད་དེ་འདྲ་ཡོད་རེད་ཆོས་བྱས་པའི་ཕན་ཡོན་ཟེར་དེ་སྔོན་མ་རྡ་རམ་ས་ལ། ཨ་མ་རྨོ་མོ་ཅིག་ཡང་ཐུན་བསྡད་སོང་བ་པས་ཚགས་པར་ནང་ཁོ་རང་བསྐུར་སོང་ང་། ཧང་སང་སོང་། ཆོས་ཟེར་དེ་ལ་གྲྭ་པ་དང་ཨ་ནེ་ཟེར་དང་ཨ་བོ་མི་སྐྱ་ཟེར་རྒན་གོག་དང་གཅིག་བྱས་ཟེར་ཡོད་མ་རེད། ད་ཆོས་དང་མི་སྙིང་རུས་ཆེ་ཆུང་རེད། ཤེས་ཡག་མ་ཉུང་ཡག་མ་རེད། གང་ཤེས་པ་དེ་གང་ལྟར་སོ་སོ་གི་ཉམས་ལེན་བྱས་མ་བྱས་ལ་རག་ལས་དེ་སྐོར་དང་རེད། ཡ་ད་དེ་རིང་དེ་འདྲ་བྱས་ཀྱི་དྲི་བ་ཡོད། ཁོ་ཚོས་ལ་ང་རྟག་པར་བཏང་བྱུང་ངའི་གདོང་དང་དྲི་བ་ ད་དྲི་བ་མེད་ན་གལ་མ་རེད། ཨ་ནི་ང་ཚོ་བཞག་ཨོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དད་པའི་མཐུ་དག་གིས། མུན་པའི་དུས་ཀུན་མྱུར་འགྲུབ་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བགེགས་རིགས་སྟོང་ཕྲག་80་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་། མཐུན་པ་སྒྲུབ་ཕྱིར་ཕུན་སུམ་ཚོགས་གྱུར་ནས། བཀྲ་ཤིས་དེང་ཀྱང་གཏན་བདེ་བདེ་ལེགས་ཤོག་ད་གཞུག་མ་འདི་གཉིས་རེད་འདུག་ད་ཕེབས་འདུག་ན་དེ་ལ་མ་ཀློག་གི་ནས་བདེན་པ་གཉིས་ཟེར་བྱེད་རོགས་བ། ཡ་ཡ། ཕམ་ཆེན་ཐོག་ཆེན།